བླ་མ་རིག་འཛིན་ལྷ་ཚོགས་ཟེར་ཡི་ད་ནི་དེ་གི་ད་རེས་ད་བཞི་བ་དེ་སྒྲུབ་པ་བཀའ་བརྒྱད་གི་འདྲ་ཟིག་དེ་ན་དེ་གི་ཀུན་འདུས་བླ་མ་རིག་པ་འཛིན་པའི་དེ་གི་དེ་རིག་འཛིན་གྱི་ནི་ལྷ་ཚོགས་དེ་རེད་གསུངས། དེ་པདྨ་ནི་དེ་མཁའ་འགྲོ་ཕྱུགས་འགྲོའི་ལྷ་ཚོགས་དེ་ཕྱུགས་འགྲོ་ཟེར་ན་མཁའ་འགྲོ་དེ་ཕྱུགས་འགྲོའི་ལྷ་ཚོགས་དེ་རྫོགས་འདྲེ། ད་དེ་གི་ད་རེས་དེ་ན་ནི་དེ་གི་འདི་སྐུ་གསུམ་ད་ནི་དེ་གི་བླ་མ་ཡི་དམ་མཁའ་འགྲོ་དེ་ཞིག་གི་སྙིང་པོ་ཆ་ག་འདི་ན་འདི་ནི་རེད་གསུངས། ལྷ་ཚོགས་རྫོགས། ད་ང་ཞིག་གིས་ནི་དེ་གི་ད་རེས་འདིའི་སྙིང་པོ་འདི་ནང་དོན་དེ་ཧ་ཟིག་ཤེས་ག་བཞི་གི་དེ་གི་འདོན་དུས་དེ་ནི་འདི་ལྟ་བུའི་དེ་འདྲ་དེ་གི་ད་ལྷ་ཚོགས་ཆ་ག་རྫོགས་ཡོད་ཀྱི་དེ་ཤེས་ག་བཞི་གི་དེ་གི་དད་པ་དང་བཅས་པའི་སྒོ་ནས་ནི་དེ་གི་བཏོན་ན་བཟང་རེད། ཁྱད་པར་དུ་ནི་དེ་གི་སྔགས་མང་ཟིག་དེ་ཁིར་གི་སྔགས་དོན་མང་ཡོད་ནི་རེད། ད་ནི་དེ་གི་ད་སྟབས་བདེ་མོ་འདྲ་བོ་ཡིབ་བཞག་ནས་ན་ང་ཞིག་གིས་ནི་དེ་གི་ད་གུ་རུ་རིན་པོ་ཆེ་ཟེར་ཡི་ཁྱེར་འོང་ད་ནི་དེ་གི་ཁ་རྩང་དེ་རིང་ང་ཞིག་གིས་སྒོམ་གི་འདུག་ཅེས་ཡོད་ཀྱི་འདི་ད་ནི་དེ་གི་ཁ་ནང་གི་དེ་གི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ད་ནི་དེ་གཉིས་ཀ་གཅིག་གཅིག་གི་ནི་ཁྱད་པར་ཟིག་མེད་ནི་འོ་དེ་དེ་གི་དབྱེར་མེད་དུ་དེ་གི་དེ་འཛིན་དགོས་ནི་རེད། ང་ཞིག་གིས་དཔེར་ན་ནི་དེ་གི་ད་སྔགས་དེ་ན་དཔལ་སྒྱུ་འཕྲུལ་དྲ་བའི་ནང་ལ་ཡིན་ན་ནི་དེ་གི་ད་གསང་སྔགས་འོད་གསལ་སྙིང་པོ་དང་འདི་ཞིག་གི་ནང་ལ་དེ་གི་སྔགས་ལ་ནི་དེ་གི་མི་མཐུན་གི་ནི་དེ་གི་ད་ལྟ་བ་མི་འདྲ་བ་ནི་དེ་གི་དགུ་ཡིན་ན་དེ་གི་11ཡིན་ན་དེ་མོ་ལྟ་ཚུལ་མི་འདྲ་བ་དེ་རིགས་དེ་གི་བཤད་རྒྱུ་ཡིན་ན་དེ་གི་དེའི་ནང་ནས་ད་ལྷ་སྔགས་དབྱེར་མེད་དུ་དེ་གི་འཛིན་རྒྱུ་ཅན་པོ་དེ་ནང་གི་དེ་གི་བཟང་ཤོས་རེད། དེ་གི་དེ་ཡིན་ན་གཅིག་ཏུ་དེ་རེད། གཉིས་དུ་ནི་དེ་གི་ད་གཞན་པ་ཅང་དེ་གི་དེ་རིགས་ཅིག་འདོན་མ་ཤེས་བཞག་ནི་ཡིན་ན་ད་ནི་དེ་གི་གུ་རུ་སིདྡྷི་འདི་ནི་བཛྲ་གུ་རུ་དེ་གུ་རུ་རིན་པོ་ཆེ་ལ་གསོལ་འདེབས་ཀྱི་ཚུལ་དུ་བསྡུས་བཞག་ཟིག་ཉན་ནི་རེད། དེ་གི་དེ་བཟླ་ལུགས་གཅིག་རེད། དེ་གི་ད་གསོལ་འདེབས་ཀྱི་ཚུལ་དུ་བཟླ་དགོས་རེད། དེ་གི་གུ་རུ་རིན་པོ་ཆེ་བསྒོམ་དེ་འཕྲོ་དེ་དེ་གི་བསྒོམ་ནས་དེ་གི་ཁ་ཁ་ཟིག་བསྒོམ་ན་ཆོག་རེད། མ་བསྒོམ་ན་བཛྲ་གུ་རུ་དེ་གི་ད་རེས་དེ་གི་གཟུགས་རི་མོ་བྲིས་ནི་ད་ནི་དེ་གི་ང་ཞིག་གི་སེམས་ཀྱིས་བསྒོམ་ནི་འོ་ད་ནི་ངག་གིས་བཏོན་ནོ་གཉིས་ཀ་ཨ་ན་མ་ན་དེ་གི་དེ་གཉིས་ཀ་བྱིན་རླབས་ཆེ་ཆུང་ཟིག་ད་ནི་གཅིག་གུ་རུ་རིན་པོ་ཆེ་ངོ་མ་བོ་ཡིན་རྒྱུ་ཟིག་ད་གཅིག་མིན་རྒྱུ་ཟིག་དེ་ཁྱད་པར་ཅི་ཡང་ནི་མ་རེད། དེ་དེ་ལྟ་ཡིན་ན་དེ་རིགས་ད་ནི་དེ་གི་དད་པ་གི་སྒོ་ནས་གསོལ་འདེབས་དང་བཅས་པའི་སྒོ་ནས་དེ་གི་གསོལ་འདེབས་ཀྱི་ཚིག་ལྟ་བུ་ཟིག་ཡིས་དེ་གི་བཏོན་ཟིག་ཉན་ནི་རེད། དེ་གི་རེད། དེ་མོ་ཟིག་རེད། ནི་བསྒྲགས་ཡས་དེ་གི་བཏོན་ནས་ན་དེ་གི་ད་ང་ཅིག་གི་དཔེར་ན་སྔོན་འགྲོ་གི་ནང་ན་ནི་དེ་གི་དེ་གི་ད་རེས་ད་བླ་མའི་རྣལ་འབྱོར་གི་ནང་ན་གུ་རུ་རིན་པོ་ཆེ་གི་དེ་གི་དེ་བླ་མའི་རྣལ་འབྱོར་དེ་ད་ཅུང་དེ་རྒྱས་པ་འདྲ་རེད། དེ་གི་དེ་མིན་ན་བླ་མ་མི་ཕམ་ཚང་གི་ནི་དེ་གི་གསུང་ད་ནི་ད་འདི་ཞིག་གི་ནང་ན་ནི་དེ་གི་དེ་བས་ད་ནི་སར་བསྡུས་ནས་དེ་མོ་ནི་གུ་རུ་སི་དེ་གུ་རུ་རིན་པོ་ཆེ་ཚང་གི་དེ་གི་ད་རེས་དེ་གི་ད་དེ་མོ་གི་ནི་དེ་གི་སྒྲུབ་ཐབས་ཟེར་དགོས་ན་བླ་མའི་རྣལ་འབྱོར་ཟེར་དགོས་ན་དེ་མོ་ཡག་གི་ན་དེ་མོ་སྟབས་བདེ་ཟིག་དེ་གི་དེ་བཏོན་ནས་ཁྱེར་འོང་ད་ནི་དེ་འཕྲོ་གུ་རུ་རིན་པོ་ཆེ་བསྒོམས་མེད་ད་ནི་དེ་གི་ད་ཐོག་མཐའ་བར་གསུམ་ཚོ་བསྒོམ་མ་བཏོན་ན་ད་ནི་ད་རེས་གི་ཕྱིར་དེ་རིགས་བསྒོམས་མེད་དེ་གི་བཏོན་ན་ཡིད་ལ་དྲན་ནས་དེ་གི་གསོལ་འདེབས་ཀྱི་ཚུལ་དུ་བཏོན་ན་དེ་ཀྱག་ཀྱི་བཟང་རེད་དམ། ཡང་རང་ང་དེ་ཡང་ཞིག་གི་ཅིག་ག་མགོ་རྔ་ཆ་ག་ན་ཅིག་ག་མེད་ནས་རང་ང་དེ་གི་དེའི་དེ་གི་སྔགས་ཟིག་དེ་ཡ་ར་དེ་གི་དེ་འབུམ་ཐེར་ཞིག་དེ་གི་ཁ་བསྐང་བཏང་ན་དེ་བཟང་ད་ལས་བཟང་ད་ནི་ཡང་དེ་གི་ཨ་ཙི་ཨ་ཙི་ཡང་དེ་མོ་ཟིག་ག་མི་ཐུབ་གི། དེ་རེད། དེ་ཐུགས་གི་འཛིན་དགོས་ཟེར་དུ། དེ་པདྨ་ཨ་ཏི་འཛིན་རེད། དེ་འཕྲོ་སིདྡྷི་ནི་དེ་གི་ནོར་ལྷ་གཏེར་བདག་ཀུན་གྱི་སྲོག་རེད་གསུངས་ཏེ། ཧཱུྃ་ནི་ཆོས་སྐྱོང་སྲུང་མ་མ་ལུས་ཀྱི་ཀུན་གྱི་སྲོག་རེད་གསུངས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ཨོཾ་ཨཱཿཧཱུྃ་ནི་དེ་རྒྱུད་སྡེ་གསུམ་གྱི་དེ་གི་ད་རེས་སྲོག་རེད་གསུངས་རེད། དེ་རྒྱུད་སྡེ་གསུམ་གྱི་དེ་གི་སྲོག་དང་ནི་དེ་གི་བཛྲ་འདུལ་བ་མདོ་སྡེ། བཛྲ་ནི་འདུལ་བ་མདོ་སྡེ་གཉིས་ཀྱི་སྲོག་དང་ནི། གུ་རུ་ནི་མངོན་པ་ཀྲི་ཡ་གཉིས་ཀྱི་སྲོག་དང་། ད་འདི་ཐེག་པ་རིམ་པ་དགུ་བོ་ལ་དེ་བཞག་ད་འདི་དེ་གི་པདྨ་ནི་དེ་གི་ཨུ་པ་ཡོ་ག་གསུམ་གྱི་དེ་གི་ད་རེས་ཡ་དེ་ཨོཾ་ཨཱཿཧཱུྃ་གསུམ་གྱི་རྒྱུད་སྡེ་གསུམ་བརྩིས་ཏེ་དེ་ནི་མ་ཧཱ་ཨ་ནཱ་ཧ་ཏ་བླ་མེད་ཀྱི་དེ་མོ་བརྩིས་ན་ཆོག་ས་རེད། དེ་གི་སིདྡྷི་ནི་མ་ཧཱ་ཨ་ནཱ་གཉིས་ཀྱི་དེ་གི་སྲོག། དེ་གི་ཧཱུྃ་ནི་དེ་གི་རྫོགས་ཆེན་ཨ་ཏི་ཡོ་གའི་ད་དེ་ན་ད་ནི་ཡང་དེ་གི་ལོགས་སུ་ཡག་ཞིག་བཤད་ཡང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ཨོཾ་ཨཱཿཧཱུྃ་གིས་དེ་གི་དུག་གསུམ་ལས་གྱུར་པའི་སྒྲིབ་པ་འདག། དེ་གི་ད་དེ་གི་སྒྲིབ་པ་འདག་ཚུལ་གྱི་དེ་དབང་དུ་ཡོན་ཏན་གྱི་དེ་གི་བྱེད་ལས་ཀྱི་དབང་དུ་དེ་གི་བྱས་ནས་ན་ཨོཾ་ཨཱཿཧཱུྃ་གསུམ་གྱིས་ནི་དུག་གསུམ་གྱི་ནི་དེ་གི་སྒྲིབ་པ་འདག་ནི་རེད། ད་དེ་བཛྲ་གུ་རུ་མིན་ན་དེ་གི་སྤྱི་ཁྱབ་ཀྱི་ཨོཾ་ཨཱཿཧཱུྃ་གསུམ་པོ་ཁིར་གི་དེ་ཡིན་ནི་རེད། སྐུ་གསུང་ཐུགས་རེད། སྐུ་གསུང་ཐུགས་གསུམ་པོ་ནི་དེ་གི་ད་རེས་དེ་གི་ད་རེས་སྐུ་གསུམ་རེད། སྐུ་གསུམ་གྱི་ལྡོག་ཕྱོགས་ནི་དུག་གསུམ་རེད། དེ་གི་དེ་ཁིར་གི་འདག་ནི་རེད། དེ་གི་དེ་གི་འདག། དེ་འཕྲོ་བཛྲ་ཞེ་སྡང་ལས་གྱུར་པའི་སྒྲིབ་པ་འདག། དེ་གུ་རུས་ང་རྒྱལ་ལས་གྱུར་པའི་དེ་གི་སྒྲིབ་པ་འདག། པདྨས་འདོད་ཆགས་ལས་གྱུར་པའི་སྒྲིབ་པ་འདག། སིདྡྷིས་ཕྲག་དོག་ལས་གྱུར་པའི་སྒྲིབ་པ་འདག་ཟེར། དེ་གི་ད་སྒྲིབ་པ་འདག་ཚུལ་གང་དུ་བྱས་ན་ཧཱུྃ་གིས་ཉོན་མོངས་ལས་གྱུར་པའི་སྒྲིབ་པ་འདག་ཟེར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ཨོཾ་ཨཱཿཧཱུྃ་གིས། ཨོཾ་ཨཱཿཧཱུྃ་གིས་དེ་ཆོས་ལོངས་སྤྲུལ་གསུམ་དེ་ཐོབ་གསུངས་རེད། ད་ད་རེས་ཀྱི་དེ་སྒྲིབ་པ་དག་ནི་རེད། ད་ཐོབ་བྱ་གི་དབང་དུ་བྱས་ནས་ན་དེ་ཐོབ་ཚུལ་གི་དབང་དུ་བྱས་ན་ཨོཾ་ཨཱཿཧཱུྃ་གསུམ་གྱིས་ཆོས་ལོངས་སྤྲུལ་གསུམ་གྱི་ཁིར་གི་ཕྱིར་གི་སྐུ་གསུམ་གྱི་ངོ་བོ་དེ་ད་ནི་དེ་ད་རེས་དེ་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ད་སྐུ་གསུམ་གྱི་ངོ་བོ་ཆ་ག་ཡང་གཅིག་གི་ངོ་ནི་རེད། དེ་ཐོབ་ནི་རེད། དེ་བཛྲ་གིས་མེ་ལོང་ལྟ་བུའི་ཡེ་ཤེས་ཐོབ། གུ་རུས་མཉམ་པ་ཉིད་ཀྱི་ཡེ་ཤེས་ཐོབ། པདྨས་སོ་སོར་རྟོག་པའི་ཡེ་ཤེས་ཐོབ། སིདྡྷིས་དེ་གི་བྱ་བ་གྲུབ་པའི་ཡེ་ཤེས་ཐོབ་གསུངས་ཏེ། ཧཱུྃ་གིས་ཡེ་ཤེས་ལས་གྱུར་པའི་ཡེ་ཤེས་ལས་གྱུར་ཐམས་ཅད་འགྲུབ། ཐམས་ཅད་འགྲུབ་པར་འགྱུར་ར་གསུངས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡང་ཨོཾ་ཨཱཿཧཱུྃ་གིས་དེ་གི་ཡང་འདུལ་བའི་དབང་དུ་བྱས་ན་དེ་གི་ཨོཾ་ཨཱཿཧཱུྃ་གིས་ལྷ་འདྲེ་མི་གསུམ་འདུལ། བཛྲ་གི་དེ་གི་དྲི་ཟ་མེ་ལྷའི་གདོན་རྣམས་འདིར་དྲི་ཟ་དང་ནི་དེ་གི་མེ་ལྷ་ཟེར་ན་ད་དེ་ཆ་ག་ཡང་དེ་གི་མི་མ་ཡིན་གི་དེ་གི་རིགས་རྣམ་པ་སྣ་ཚོགས་པ་རེད། དེ་ཆ་ག་འདིར་དེ་ཆ་ག་ཐུབ་དེ་ཆ་ག་གནོད་པ་ཆ་ག་འདིར་ར་སོང་རེད། དེ་གི་ད་གནོད་པ་དེ་དག་ལས་དེ་གི་སྲུང་ནི་རེད། ད་གནོད་པ་འདི་རེད། འདི་ན་ཡ་དེ་ན་དེ་གི་ད་རེས་དེ་གི་མཆོག་དང་ཐུན་མོང་དངོས་གྲུབ་ཐོབ་དགོས་ན་བཛྲ་གུ་རུ་གི་ཐོབ་གི། སྡིག་སྒྲིབ་དག་དགོས་ན་བཛྲ་གུ་རུ་གི་དག་གི། དེ་དང་འདྲ་བ་ཟིག་གི་ནི་དེ་གི་སྐུ་རིམ་རིམ་གྲོ་ལྟ་བུ་དེ་གི་མི་མཐུན་པའི་ཕྱོགས་ལས་གནོད་པ་ལས་སྲུང་དགོས་ན་ཡང་འདི་རེད། ཨོཾ་ཨཱཿཧཱུྃ་གི་ལྷ་འདྲེ་དམག་གསུམ་འདིར་བྲིས་དུས་དེ་དེའི་གནོད་པ་ཆ་ག་གི་རང་མི་གནོད་དེ་གནོད་པ་གི་མི་ཚུགས་ནི་རེད། དེ་གི་བཛྲ་གི་དེ་གི་དྲི་ཟ་མེ་ལྷའི་དེ་གི་གདོན་རྣམས་ཐུབ། དེ་འཕྲོ་དེ་གི་གུ་རུས་གཤིན་རྗེའི་སྲིན་པོའི་དེ་གི་གདོན་རྣམས་ཐུབ། དེ་གི་པདྨའི་ཆུ་ལྷ་རླུང་པདྨའི་ཆུ་ལྷ་རླུང་བདག་གདོན་རྣམས་ཐུབ། ཆུ་ལྷ་དང་རླུང་བདག་རླུང་ལྷ་དེ་གི་དེ་འཕྲོ་དེ་གི་གདོན་རྣམས་ཐུབ། དེ་གི་སིདྡྷིའི་གནོད་སྦྱིན་དང་དེ་གི་དབང་ལྡན་གདོན་རྣམས་ཐུབ། དེ་གི་ད་རེས་དེ་གི་ཕྱོགས་རྣམས་ཀྱི་ནི་དེ་གི་དེ་ད་རེས་དེ་ཤར་ཕྱོགས་ལ་སོགས་པ་གི་དེ་གི་དེ་བཞིན་ན་ཡོད་པའི་དེ་གི་གདོན་རྣམས་ཀྱང་ཐུབ་ནི་རེད་གསུངས་འདུག། དེ་གི་ཧཱུྃ་གིས་གཟའ་དང་ས་བདག་གི་གདོན་རྣམས་ཐུབ། དེ་ཆ་གི་གནོད་པ་མི་འབྱུང་ནི་རེད། བཛྲ་གུ་རུ་དེ་བཏོན་ན་གཟའ་གི་གནོད་པ་ས་བདག་གི་གནོད་པ། དེ་གི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གིས་དེ་གི་ཕ་རོལ་ཏུ་ཕྱིན་པ་དྲུག་འགྲུབ། ད་འགྲུབ་པའི་དབང་དུ་བྱས་ན་དེ་གི་ད་རེས་ཟེར་ནས་འདི་ཆ་ག་དེ་གི་ཅིག་ལྡོག་ཆ་མི་འདྲ་བ་ཏག་ཏག་གི་སྒོ་ནས་བཤད་ཡག་གི་ན་དེ་གི་དྲུག་འགྲུབ། བཛྲ་གི་ཞི་བའི་ལས་ཀུན་ཐམས་ཅད་འགྲུབ། གུ་རུས་རྒྱས་པའི་ལས་ཀུན་ཐམས་ཅད་འགྲུབ། འགྲུབ། དེ་འཕྲོ་དེ་པདྨའི་དབང་གི་ལས་ཀུན་ཐམས་ཅད་འགྲུབ། སིདྡྷིའི་འཕྲིན་ལས་ཀྱི་ལས་ཀུན་ཐམས་ཅད་འགྲུབ། ཧཱུྃ་གིས་དྲག་པོའི་ལས་ཀུན་ཐམས་ཅད་འགྲུབ། གསུངས་རེད་དོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གིས་དེ་གི་བན་བོན་བན་དེ་ཡིན་ན་བོན་པོ་ཡིན་ན་དེ་གི་ད་རེས་བཤད་ཕུར་བཟློག། དེ་གི་བཛྲ་གི་དེ་གི་ཡེ་ཤེས་ལྷ་ཡི་བཤད་ཁ་བཟློག། དེ་གི་གུ་རུས་ལྷ་སྲིན་སྡེ་བརྒྱད་ཀྱི་བཤད་ཁ་བཟློག། པདྨའི་དེ་གི་འཇིག་རྟེན་ལྷ་འདྲེའི་བཤད་ཁ་བཟློག། སིདྡྷིའི་དེ་གི་ཀླུ་དང་ས་བདག་གི་བཤད་ཁ་བཟློག་གསུངས་རེད། ད་ཅིག་བཟློག་པ་ཟིག་ད་དེ་མོ་ཟིག་དེ་གི་དགོས་ན་ད་ནི་དེ་གི་ཡང་བཛྲ་གུ་རུ་དེ་ནང་མ་འདི་ཀྱི་ཡོད་མ་རེད། དེ་གི་འདི་གི་བཟློག་མི་ཐུབ་ཀྱི་ཟིག་ཡོད་མ་རེད་གསུངས་རེད། དེ་གི་ད་རེས་བཤད་ཁ་ལ་སོགས་པ་བཤད་ཕུར་ཅིག་བཟློག་དགོས་ན་དེ་གི་བཟློག། དེ་གི་ཧཱུྃ་གིས་ལྷ་འདྲེ་དམག་གསུམ་གྱི་དེ་གི་བཤད་ཁ་བཟློག་པ་གསུངས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གིས་དེ་གི་དུག་ལྔ་ཡི་དམག་དཔུང་དེ་གི་འཇོམས། དེ་འཕྲོ་དགྲ་འཇོམས་པའི་དབང་དུ་བྱས་ན་ཟེར་འདྲ། བཛྲ་ཞེ་སྡང་ལས་གྱུར་པའི་དམག་དཔུང་འཇོམས། དེ་གི་གུ་རུས་ང་རྒྱལ་ལས་གྱུར་པའི་དམག་དཔུང་འཇོམས། པདྨའི་འདོད་ཆགས་ལས་གྱུར་པའི་དམག་དཔུང་འཇོམས། དེ་གི་སིདྡྷིའི་ཕྲག་དོག་ལས་དེ་གི་གྱུར་པའི་དམག་དཔུང་འཇོམས་གསུངས། ཧཱུྃ་གིས་དེ་གི་ལྷ་འདྲེ་དམག་གསུམ་དེ་གི་དམག་དཔུང་འཇོམས་མཛད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གིས་དེ་གི་སྐུ་གསུང་ཐུགས་ཀྱི་དངོས་གྲུབ་ཐོབ། ད་དངོས་གྲུབ་ཐོབ་ཚུལ་གྱི་དབང་དུ་བྱས་ནས་ན་དེ་གི་དངོས་གྲུབ་ཐོབ། བཛྲ་གི་དེ་གི་ཡི་དམ་ཞི་ཁྲོའི་དེ་གི་དངོས་གྲུབ་ཐོབ། དེ་གི་གུ་རུས་རིག་འཛིན་བླ་མའི་དངོས་གྲུབ་ཐོབ། པདྨའི་དེ་གི་པདྨའི་མཁའ་འགྲོ་ཆོས་སྐྱོང་གི་དེ་གི་དངོས་གྲུབ་ཐོབ་གསུངས་རེད། དེ་གི་ད་དེ་ཟིག་གུ་རུ་སིདྡྷི་ཟིག་ཅང་མ་དགོས་ཟབ་ཟེར་ན། སྤྱིར་སྔགས་ཁ་སང་བོ་དེ་ཡིན་ནི་རེད། དེ་གི་སྔགས་གང་ཅན་པོ་ཡིན་ན་དེ་གི་ཡི་དམ་གི་དེ་གི་སྔགས་ཟིག་དེ་ཡིན་དུས་དེ་ཁིར་གེ་སྔགས་གི་ནི་གསང་བ་སྔགས་གི་ནི་དེ་གི་ལྟ་བ་དང་སྒོམ་པ་སྤྱོད་པ་ཐམས་ཅད་པོ་དེ་འདྲ་དེ་གི་ཡོད་ཚ་ཟིག་དེ་ཡིན་དུས་དེ་ནི་དེ་གི་ད་སྔགས་གང་ཟིག་དཔེར་ན་ང་ཅིག་གིས་དེ་ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་ཨ་ར་པ་ཙ་ན་དྷཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ལ་སོགས་པ་ཆ་ག་འདི་རིགས་འབྲེལ་གི་བསྡད་ན་དེ་གི་འབྲེལ་ཆོག་ནི་རེད། དེ་གི་ད་ཡ་ཧ་ཡི་ངོ་མའི་ངོ་མ་དེ་གི་གསང་སྔགས་གི་དེ་འདྲ་དེ་གི་ད་དེ་གི་ལྟ་དགོངས་སྤྱོད་གསུམ་དང་དེ་གི་ལྡན་ནི་ཟིག་གི་དེ་གི་རིགས་དེ་གི་སྒྲུབ་ནི་ཡིན་ན་ཆ་ག་འདི་མོ་ཟིག་དེ་ཡིན་ནི་རེད། དེ་གི་ད་བཛྲ་གུ་རུ་ཡང་ཡིན་ནི་རེད། ད་གཞན་ཡང་དེ་མོ་ཟིག་དེ་གི་ཡིན་ནི་རེད། དེ་དེ་ཡིན་ཟིག་གི་ན་ཆ་ག་ཚོ་བཛྲ་གུ་རུ་ཏག་ཏག་གི་འདི་མོ་ཟིག་ཡིན་ན་བརྫི་ན་ཡིན་ནི་རེད། དེ་གི་བཛྲ་གུ་རུ་མིན་ན་གཞན་པ་ཆ་ག་དེར་ཡིན་རེད། དེ་གི་ད་ཁྱད་པར་དུ་ནི་དེ་འདྲ་དེ་གི་ད་སྔགས་གི་ལྟ་བ་དེ་གི་སྣང་སྲིད་དག་མཉམ་གི་ལྟ་བ་ཡོད་དགོས་ནི་རེད། དེ་གི་སྣང་སྲིད་དག་མཉམ་གི་དེ་གི་ལྟ་བ་ཡོད། དེ་འདྲ་བསྐྱེད་རིམ་དང་རྫོགས་རིམ་གི་ནི་སྒོམ་པ་ཡོད། དེ་རིགས་ཁྱེར་འོང་དུས་དེ་དེ་གི་ད་རེས་སྔགས་གང་ཟིག་དེ་ཡིན་ན་དེ་དེ་ཡིན་ནི་རེད། དེ་དེ་ཡིན་ན་གུ་རུ་བཛྲ་གུ་རུ་ཡིན་ན་དེ་དེ་ཡིན་ཟིག་གི་བཛྲ་གུ་རུ་ཅང་ཁྱད་ཆོས་མ་འོ་ཙི་ག་བརྫིས་ན་ཁྱད་ཆོས་མེད་ནི་མ་རེད། ཡང་བཛྲ་གུ་རུ་བརྫིས་ན་ཡང་ང་ཆ་ག་དེ་ལས་ཀྱང་ནི་ཡང་བོད་འདྲ་ཟིག་ག་ཡང་དེ་བས་ཀྱང་ནི་དེ་གི་ད་རེས་སྒྲུབ་ཐག་ཉེ་མོ་དེ་གི་དེ་མོ་དེ་གི་སྔགས་ཟིག་ཡིན་ནི་རེད། སྤྱིར་སྔགས་ཁ་སང་ང་དེ་གི་འདི་མོ་ནི་དེ་གི་དེ་ཕན་ཡོན་དུ་ཡོད་ནི་རེད། དེ་གི་སྒྲུབ་ཤེས་ནི་ཟིག་གི་ཡ་ཧ་ཡི་སྣང་སྲིད་དག་མཉམ་གི་ལྟ་བ་ལྡན་ནི་བསྐྱེད་རིམ་རྫོགས་རིམ་གི་ཉམས་ལེན་ལྡན་ནི་ཟིག་གི་སྒྲུབ་དུས་ཆ་ག་འདི་རིགས་ཡིན་ནི་རེད། དེ་གི་རིགས་བརྒྱ་བོ་ཡིན་ན་ད་ནི་དོན་གི་ཐོག་ལ་རིགས་ལྔ་གི་ནང་འདུས་ནི་རེད། རིགས་ལྔ་བོ་དོན་གི་ཐོག་ལ་རིགས་གཅིག་གི་ནང་འདུས་ནི་རེད། དེ་གི་རིགས་གཅིག་བོ་ཡིན་ན་ད་ནི་གང་ཅན་པོ་གི་དེ་གི་རིགས་ཡིན་བཞག་ན་ད་ནི་དེ་གི་དེ་གཅིག་ཡིན་ནི་རེད། དེ་གི་ཁ་ཚང་བོ་རྣམ་པའི་དོན་གི་ཐོག་ལ་དབྱེ་བ་ཅི་ག་ཡོད་ནི་མ་རེད། དེ་དེ་ཟིག་གི་ནི་དེ་རེད། དེ་གི་དེ་བཛྲ་གུ་རུ་དེ་དེ་བས་ཀྱང་ནི་དེ་གི་ད་དེ་གི་སློབ་དཔོན་པདྨས་དེ་གི་བོད་ལ་དེ་གི་ཐུན་མོང་མ་ཡིན་པའི་ནི་དེ་གི་ད་དེ་གི་སྤྱིར་དེ་གི་འགྲོ་བ་སེམས་ཅན་ཐམས་ཅད་དེ་གི་དེའི་སྒོ་དེ་གི་བོད་ལ་བརྫིས་ཁྱེར་འོང་ད་དེ་དེ་གི་ཆེ་གེ་དེ་གི་མཁྱེན་བཞིན་པ་དེ་རེད། དེ་གི་དེ་གི་ནི་ཡང་དེ་གི་ཅིག་ཐག་ཉེ་མི་ཉེ་གི་དེ་གི་ཁ་ཁ་ཟིག་ཡིན་ནི་རེད། དེ་གི་རེད་ནི་མོ་སྤྱིར་གི་དེ་གི་སྔགས་གང་ཡིན་ན་འདི་མོ་གི་ནུས་པ་ཡོད་རེད། དེ་གི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་གསུངས། ཨོཾ་ཨཱཿཧཱུྃ་གིས་སྐུ་གསུང་ཐུགས་ཀྱི་དངོས་གྲུབ་ཐོབ་གསུངས་རེད། བཛྲ་གིས་ཡི་དམ་ཞི་ཁྲོའི་དེ་དངོས་གྲུབ་ཐོབ་གསུངས། གུ་རུའི་དེ་གི་རིག་འཛིན་བླ་མའི་དེ་གི་དངོས་གྲུབ་ཐོབ་སོང་རེད། གུ་རུ་ཟེར་ན་རིག་འཛིན་བླ་མའི་དོན་རེད། དེ་གི་པདྨའི་མཁའ་འགྲོ་ཆོས་སྐྱོང་དངོས་གྲུབ་ཐོབ་སོང་རེད། ད་སྔགས་དོན་ཆ་ག་ཁ་ཆ་ག་མཐུན་ནས་བསྡད་རྒྱུ་རེད། དེ་གི་རེད། དེ་གི་སིདྡྷི་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་སོང་། ཧཱུྃ་གིས་ཅི་བསམ་དངོས་གྲུབ་མ་ལུས་ཐོབ་སོང་རེད། དེ་གི་ད་ཧཱུྃ་ཟེར་གྱི་དེ་བཤད་ན་དེ་གི་དེ་སྔགས་ཀྱི་སྐབས་སུ་ནི་དེ་གི་ད་ཧ་ཅང་གི་དེ་གི་ཡི་དམ་མང་བོ་ཟིག་གི་ནི་སྲོག་སྙིང་ཡིན་ནི་རེད། དེ་གི་དེ་བཤད་ན་ཁ་སང་ཐོབ་ནི་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གིས་གདོད་མའི་དེ་གི་ཞིང་ཁམས་འཕོ། དེ་གི་ད་ཞིང་ཁམས་ལ་སྐྱེ་ཚུལ་གི་དབང་དུ་བྱས་ན་ཨོཾ་ཨཱཿཧཱུྃ་གིས་གདོད་མའི་ཞིང་ཁམས་ཟེར་ན་ཆོས་སྐུ་ཀུན་ཏུ་བཟང་བོ་དེ་གི་ཞིང་ཁམས་ལ་དེ་གི་འཕོ་འགྱོ་རེད། དེ་གི་བཛྲ་གིས་དེ་གི་ད་རེས་ཤར་ཕྱོགས་མངོན་དགའི་ཞིང་ཁམས་ལ་འཕོ། དེ་གི་གུ་རུས་ལྷོ་ཕྱོགས་དཔལ་ལྡན་ཞིང་ཁམས་ལ་འཕོ། པདྨས་དེ་གི་ནུབ་ཕྱོགས་བདེ་ཆེན་གྱི་ཞིང་ཁམས་ལ་འཕོ། སིདྡྷིས་དེ་གི་བྱང་ཕྱོགས་དེ་གི་ལས་རབ་ཀྱི་ཞིང་ཁམས་ལ་འཕོ། ད་དེ་ཆ་ག་སྔགས་དོན་ཆ་ག་དེ་རིགས་ཁ་ཆ་ག་མཐུན་ནས་བསྡད་ཡོད་ནི་ཏག་ཏག་རེད། དེ་གི་འཕོ་སོང་། ཧཱུྃ་གིས་དེ་གི་དབུས་ཕྱོགས་གཡོ་མེད་ཞིང་ཁམས་ལ་དེ་གི་འཕོ་ནི་རེད་གསུངས་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གིས་སྐུ་གསུམ་རིག་འཛིན་དེ་གི་ཐོབ། བཛྲ་ས་ལ་གནས་པའི་རིག་འཛིན་དེ་གི་ད་རིག་འཛིན་དེ་འཕྲོ་བཞི་བོ་དེ་གི་ཐོབ་ཚུལ་གི་དབང་དུ་བྱས་ན་ས་ལམ་དེ་གི་ད་ཡར་བགྲོད་ཚུལ་གི་དབང་དུ་བྱས་ན་ཟེར་འདྲ་དེ་གི་རིག་འཛིན་ཐོབ། གུ་རུས་ཚེ་ལ་དབང་བའི་རིག་འཛིན་ཐོབ། པདྨས་ཕྱག་རྒྱ་ཆེན་པོའི་རིག་འཛིན་ཐོབ། རིག་འཛིན་བཞི་བོ་དེ་རིགས་ཐོབ་བ་སོང་རེད། དེ་གི་སིདྡྷིས་ལྷུན་གྱིས་གྲུབ་པའི་རིག་འཛིན་དེ་གི་ཐོབ་བ་སོང་། དེ་རེད། དེ་འཕྲོ་དེ་གི་ཧཱུྃ་གིས་རྣམ་པར་སྨིན་པའི་དེ་གི་རིག་འཛིན་ཐོབ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་ལན་གཅིག་བརྗོད་པ་ཡིས་དེ་གི་ད་འདི་མ་དེ་ཡན་ཆོད་ཀྱི་ནི་དེ་གི་གསང་སྔགས་ཀྱི་ནི་དེ་གི་རྒྱུད་སྡེ་འདྲ་འདི་མོ་ཆ་ག་ལ་སྦྱར་ནས་ནི་དེ་གི་ཡེ་ཤེས་ད་དེ་གི་སྐུ་ད་རིགས་ད་དེ་ཆ་ག་སྦྱར་རེད། དེ་སོང་ད་འདི་ནི་མ་ར་ཡང་སྤྱི་ཁྱབ་ཀྱི་ནི་དེ་གི་ཕན་ཡོན་ཟིག་སོང་བ་གི། བཛྲ་གུ་རུ་ལན་གཅིག་བརྗོད་པ་ཡིས་དེ་གི་དེ་ལ་གཟུགས་མཆིས་འཛམ་གླིང་སྣོད་དུ་ཤོང་། ད་གལ་ཏེ་དེ་ལ་ངོ་མའི་ངོ་མ་དེ་ཕན་ཡོན་དེ་གཟུགས་ཟིག་ཡོད་ཀྱི་ཟིག་དེ་ཡིན་ན་འཛམ་བུ་གླིང་དེ་ལ་ཡང་ནི་དེ་གི་དེ་སྣོད་དུ་ཆུང་རེད། འཛམ་བུ་གླིང་ལ་ཡང་དེ་གི་མི་ཤོང་གི་དེ་དེ་མོ་གི་ནི་དེ་གི་ད་ཕན་ཡོན་ནི་རེད་གསུངས་རེད། སྣོད་དུ་ཆུང་ཟིག་དང་། འདི་ཉིད་མཐོང་ཐོས་དྲན་པའི་སེམས་ཅན་ཀུན། རིག་འཛིན་ཕོ་མོའི་གྲལ་ལ་འཁོད་པར་ངེས། དེ་གི་ད་རེས་རིག་པ་འཛིན་པའི་དེ་གི་ད་རེས་དེ་ཕོ་མོའི་གྲལ་དུ་འཁོད་ར་སོང་། དེ་གི་བསླུ་མེད་བཛྲ་གུ་རུའི་བདེན་ཚིག་ལ། གང་འདོད་བཀའ་བཞིན་འགྲུབ་པར་མ་གྱུར་ན་གསུངས་རེད། དེ་གི་ད་ད་རེས་གོང་དུ་ན་དེ་གི་ཕན་ཡོན་མང་བོ་ཟིག་གསུངས་ཡ་ཁི་ན་དེ་གི་དེའི་ཕན་ཡོན་དེ་ཆ་ག་ངོ་མའི་ངོ་མ་བོ་ཚུལ་བཞིན་དུ་རང་གི་ཅིག་དེ་གི་སྒྲུབ་ཀྱི་ཟིག་དེ་ཡིན་ན། གལ་ཏེ་དེ་འཕྲོ་དེ་གི་དེ་ཡིན་ན་ད་རུང་དེ་གི་ཕན་ཡོན་དེ་དེ་གི་འབྱུང་རྒྱུ་མེད་ནི་ཡིན་ན། པདྨ་ང་ཡིས་སེམས་ཅན་བསླུས་པའང་གསུངས་རེད། དེ་གི་དེ་ཡིན་ན་གུ་རུ་རིན་པོ་ཆེ་ཁོང་གི་ཤོབ་བཤད་ནི་རྟགས་ཡིན་གསུངས་རེད། དེ་གི་སེམས་ཅན་དེ་གི་བསླུས་ནི་དེ་གི་རྟགས་རེད་གསུངས་རེད། དེ་གི་རེད། མི་བསླུ་ངེས་པའི་དེ་གི་ཡིན་ན་ད་ནི་དེ་གི་བསླུ་ནི་མ་རེད་གསུངས་རེད། དེ་གི་གུ་རུ་རིན་པོ་ཆེ་དེ་འཕྲོ་དེ་གི་ད་རེས་དེ་གི་ད་སངས་རྒྱས་ཟིག་གི་ནི་དེ་གི་སེམས་ཅན་མགོ་སྐོར་རེ་ཁྱེད་རང་མི་བསླུ་ནི། མི་བསླུ་ངེས་པའི་བཀའ་བཞིན་འགྲུབ་པར་གྱིས། དེ་གི་ད་དེའི་ཕྱིར་ན་གུ་རུ་རི་སྲིན་དེ་དེ་རིགས་ཀྱི་ཨོ་བཛྲ་གུ་རུ་དེར་སྒོར་སྒོར་གྱི་དེ་གི་འདོན་ད་ནི་ཐོན་ད་ནི་དེ་གི་དེ་བསླུ་ནི་མ་རེད། དེ་གི་གལ་ཏེ་དེ་འཕྲོ་དེ་དངོས་གྲུབ་དེ་མོ་ཟིག་འབྱུང་རྒྱུ་མེད་ན་ཁོང་གི་བསླུས་ནི་རྟགས་ཡིན་ད་ནི་དེ་བསླུ་ནི་མ་རེད་གསུངས་རེད། དེ་གི་འགྲུབ་པར་གྱིས་གསུངས། དེ་གི་དེ་བཟླས་པ་མི་ནུས་རྒྱལ་མཚན་རྩེ་ཡིན་ལ་ཤོར། ད་དེ་ཅིག་དེ་འདོན་འདྲ་དེ་གི་མི་ནུས་ནི་དཔེ་བཞག་ནི་ན་དེ་བས་དེ་འདོན་མི་ནུས་ནི་ཟིག་མ་གི་ད་ངག་དེ་འཕྲོ་ལྐུགས་པ་འདྲ་དེ་མོ་ཡིན་ན་དེ་གི་ད་དེ་དེ་གི་ཅིག་དེ་འདོན་རྒྱུ་ལོན་ནི་མ་འདོན་རྒྱུ་མ་ལོན་ན་ད་སེམས་གི་ནང་ང་བཏོན་ན་ད་ཡིད་བཟླས་བཟླས་ན་ཆོག་ད་ཆོག་འདྲ། ད་ནི་དེ་གི་ད་གང་ལྟར་མདོར་ན་དེ་མོ་གི་དེ་གི་འདོན་མི་ནུས་ནི་འདྲ་དེ་མོ་ཡིན་ནི་ཡིན་ན། དེ་གི་དེ་དེ་གི་མི་ནུས་ན་དེ་གི་ད་རྒྱལ་མཚན་དེ་གི་རྩེ་ལ་ཕྱར་རེ་ཁྱེར་འོང་། ད་ནི་དེ་གི་རྒྱལ་མཚན་གི་རྩེ་མོ་ལ་དེ་གི་འདི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་གྱི་སྔགས་དེ་དེ་གི་བཏགས་གི་ཁྱེར་འོང་། ད་ནི་དེ་གི་དེ་རྩེ་ལ་དེ་གི་ཕྱར་ན་དེ་ཡང་དེ་གི་ད་རེས་ཡག་སོང་རེད། དེ་ཡང་ཆོག་སོང་རེད་ཤོར། དེ་འཕྲོ་དེ་རླུང་ཕོག་དེ་རིགས་ག་དེ་ཕྱར་ན་ཅི་གང་ཐོག་གི་ཟེར་ན་དེ་གི་རླུང་ཕོག་སེམས་ཅན་གྲོལ་བར་ཐེ་ཚོམ་མེད། དེ་གི་ད་རྒྱལ་མཚན་གི་དེ་གི་རྩེ་མོ་ལ་ཕྱར་ད་ན་རླུང་གཡུག་གི་ཁྱེར་འོང་དེ་དེ་རླུང་དེ་ནི་དེ་གི་སུ་ག་དེ་གི་ཕོག་བཞག་ནི་ཡིན་ན་ད་ནི་དེ་གི་དེའི་དེ་གི་རླུང་ཕོག་ཚོད་གི་ནི་དེ་གི་སེམས་ཅན་ཐམས་ཅད་ནི་ཡར་གྲོལ་བར་འགྱུར་ར་སོང་རེད། བཛྲ་གུ་རུ་ལ་དེ་གི་བཛྲ་གུ་རུའི་དེ་གི་རླུང་དེ་གི་ཕོག་ཚོད། དེ་འཕྲོ་ཡང་ན་ས་ཤིང་རྡོ་ཡི་ལོགས་སུ་བྲིས། དེ་གི་ད་དེ་གི་ས་དང་དེ་གི་བྲིས་ན་རྡོ་འདྲ་བརྐོས་ན། ཡང་མིན་ན་དེ་འཕྲོ་དེ་གི་ཤིང་འདྲ་དེ་མོ་གི་ཐོག་ནི་དེ་གི་བྲིས་ན་དེ་དེ་ངོ་དེ་གི་བྲིས་སོང་། དེ་གི་བྲིས་ཚར་ནས་བཟུང་སྟེ་དེ་གི་རབ་གནས་དགོས་ནི། དེ་གི་རབ་གནས་བྱས་ནས་དེ་གི་ལམ་ལ་བཀྲམ་ན་ཡང་སོང་སྟེ་དེ་གི་རབ་གནས་ཡི་ཁྱེར་འོང་ད་ནི་དེ་འཕྲོ་དེ་ལམ་ཁ་ལ་དེ་གི་བཞག་ན་ལམ་ལ་བཀྲམ་ན་ཟེར་ནས་ལམ་ནང་བཀྲམ་བཞག་ན་ཟེར་ནས་ཆི་ག་ཡིན་དེ་གི་མགོན་མ་རེད་ཆ་གི་རིག་ས་གི་ཡ་ར་དེ་གི་ཉིན་མོ་ཤར་ས་འདྲ་དེ་མོ་དེ་དེ་གི་བཞག་ན་སོང་རེད། ད་ནི་ད་དེ་འཇོག་ལུགས་དེ་ཡ་ཧ་ཟིག་འཇོག་དགོས་གི་ནི་མི་དེ་གི་ཁ་རྩང་དེ་རིང་གི་ངི་ཞིག་གི་ནི་དེ་སྔར་ཟིག་ནས་དེ་གི་བཤད་འདྲི་ང་མིན་ན་སེ་ན་ཟེར་བོ་འདྲི། ད་ནི་དེ་གི་ད་མང་ཚོགས་གི་ནི་ཅིག་དེ་མོ་དེ་གི་ད་རེས་ཆ་གི་ཅིག་དགེ་བ་ཟིག་ནི་ཅིག་སྒྲུབ་པར་དགོས་བོ་ནི་འདྲ་ན་དེ་འཕྲོ་དེ་ནི་དེ་གི་སྒྲུབ་རྒྱུ་བོ་ནི་ཡང་དོ་དོ་ཏན་ཏན་ཙིག་མི་ཆ་ཉིན་ཆུང་ཉིན་འདྲ་ཟིག་གི་ཁྱེར་འོང་ད་ནི་ཤི་བོ་བཀྱག་ན་གསོན་པོ་བཀྱག་ན། ཅིག་བཀྱག་ཡི་ཁྱེར་འོང་དུས་དེ་ནི་དེ་ཡར་ཅིག་ཁ་ཟིག་གང་སྟོན་དགོས་འདྲི་ཅོ་དར་ཁྲི་དར་ཅིག་ཅིག་མིག་མིག་ཟིག་མོ་ཟིག་དེ་འཕྲོ་དེ་དེ་མ་ར་རྒྱ་ལམ་གི་ནང་རིག་ནང་དེ་དེ་བཏགས་ཡི་ཁྱེར་འོང་ཡུལ་དེ་ལ་མ་ར་ཧྲེ་ལི་ལི་ཡི་ཁྱེར་འོང་ད་ནི་དེར་ཡེ་གི་ན། ད་ ད་ནི་དེ་གི་ད་དེ་མོ་དེ་ཉན་ནི་མ་རེད། རྣམ་པ་ཐམས་ཅད་པོ་དེ་ཚོ་སྐྲག་སྐྲག་གི་ནི་དེ་གི་མི་ཉན་གྱི་ངན་པ་ཟིག་རེད། དེ་གི་དེ་སྔ་མ་ནས་བཤད་རེད། ད་ཁྱེད་རྣམ་པ་མི་སྐྱ་ཕོ་མོ་ཡིན་ན་སུ་ཟིག་གི་ཡིན་ན་ད་ནི་དེ་གི་དེ་དེ་གི་དོ་སྣང་ཟིག་ཡེད་རོགས་གྱིས། ལམ་ཁ་རིགས་དེ་མ་ར་དེ་གི་ཆོ་དར་གི་དེ་གི་གང་དེ་འཕྲོ་དེ་མ་ར་རྒྱ་ལམ་ནང་ང་དེ་འཕྲོ་དེ་གི་སོང་། དེ་འཕྲོ་དེ་ཆོ་དར་མ་ར་དེ་གི་ཡེར་དེ་རི་ག་བཞུགས། ད་སྐྲག་ཡོང་སྐྱིད་གི་ནི་དེ་གི་མ་ཡི་ཟིག་གི་དེ་ན་སྐྲག་ཞིག་གི་ཙོག་མ་ཡི་མ་རྒུ་ངུར་ཅིག་གི་ད་ནི་རང་དེ་ངོ་དེ་ན་ཡི་གེ་དེ་ཡོད་ནི་རེད། དེ་གི་སྐྱབས་སུ་མཆི་བསམ་འདུག་གི་ཟིག་མ་གཏོགས་པ། དེ་ཟིག་མིན་ཁ་ཅིག་ད་རང་ང་དེར་ཅིག་ཅིག་ཐོག་ད་ནང་སྐྱིད་དེ་འཕྲོ་དེ་གི་གཅིག་ནས་ཁོར་ཡུག་ལ་དེ་གི་གནོད་ནི། ད་གཉིས་ནས་དེ་གི་ཧར་བལྟས་ན་མི་བདེ་ནི་མི་འབད་ནི་ཟིག་རེད་ནི། དེ་ཡིན་ན་དེ་གི་ཅོ་ཀར་ཤི་གི་ཁྱེར་འོང་དཔེ་བཞག་ནས་ན་དེ་གསེར་རྟ་ཚོ་ན་ཡིན་ན་ད་ནི་ཡ་ཐིག་ལ་བཞི་ཡར་མི་དེ་ན་ནང་ནང་བཞི་ནང་ད་རླུང་གི་བྱེད་དེ་མེད་ན་ཐང་ནི་མི་དེ་གི་ཡ་ར་དེ་གི་དར་མགོ་སྐྱག་སྐྱག་གི་དེ་གི་ཡ་ཧ་དེ་འཕྲོ་དེ་གི་བཏགས་ནས་ཅོ་ཀར་འདྲ་དེ་གི་ཧུག་ནི་འདྲ་ར་ད་མིན་ན་ད་ནི་དེ་གི་དར་མགོ་ཡ་ར་བལྟས་བཞག་ན་ནི་དེ་གི་ཡ་ཧ་དེ་མོ་དེ་གི་ལི་ཡོད་ནི་ཡ་གི་དེ་མོ་ཡིན་ན་ཡག་ནི་རེད་ནི་མི་དེ་གི་དེ་མིན་ཙི་གི་དེ་གི་མ་ར་ལ་དེ་ལ་ད་འདི་ཞིག་མང་བོ་ཟིག་ནི་དགོས་ནི་དེ་འཕྲོ་ཆ་ག་ལ་དེ་ལ་ད། དེ་མོ་དེ་ཡིན་མི་ཉན་གི། དེ་གི་ད་ཁར་སང་དེ་རིང་མྱི་སུ་དང་སུ་གི་ན་ད་ནི་དེ་གི་དེ་ཁོར་ཡུག་སྲུང་སྐྱོབ་ཟེར་ནི་ད་འདི་མོ་གི་སྐོར་དེ་འབག་ལྷུད་ད་འདི་ད་ནི་དེ་གི་སུས་ན་ཅིག་འདང་རྒྱག་གི་འོང་ནི་རེད་ནི། དེ་ཡིན་ན་ངར་ཆེ་གི་ད་ནི་དར་མགོ་བཏགས་དགོ་གི། དགེ་བ་སྒྲུབ་དགོ་གི། ད་ནི་ཁོར་ཡུག་ལ་ཡང་དེ་གི་འདང་རྒྱག་དགོ་གི། དེ་ཁར་སང་ཁེ་ཉིན་ད་ཡིན་ན་ང་ཞིག་གི་ཐོང་ངི་སྒང་ནི་དེ་གི་གང་ང་ནི་དེ་གི་རླུང་རྟ་མཆོད་འདྲི་ད་ནི་དེ་གི་ན་ནི་དེ་མོ་ཡིན་མི་ཁྲིམས་དེ་གི་ད་རེག་ན་བླ་མ་ཡིད་བཞིན་ནོར་བུ་ཁོང་རུ་ཞིག་གི་ད་ཚོ་འདྲ་ཟིག་དེ་ན་ནི་ཆ་གི་ནི་དེ་གི་ལབ་ཙེ་ལྟོ་དེ་ཁྱེར་འོང་ད་ནི་ཡར་ལབ་ཙེ་གི་ཐོག་ཡར་དེ་གི་ཆི་ཟིག་དེ་གི་བཏགས་ཀྱི་ཡོད་ན་དེ་གི་དཔུང་རྒྱན་བཏགས་ཀྱི་ཡོད་ན་ཞིག་བཏགས་ཀྱི་ཡོད་ན་བསང་རླུང་རྟ་ཆི་ཟིག་ཡེད་ཀྱི་ཡོད་ན་དེ་མ་གཏོགས་པ་དེ་བས་གང་ཡིན་ན་དེ་གང་ཀྱང་ཅི་ཟིག་ནི་མ་རེད། ད་ནི་དེ་གི་ད། ཆ་ག་འདི་འཕྲོ་དེ་གི་འདི་དགའ་སྒྲིག་དགའ་སྒྲིག་དེ་གི་ཉོ་གི་མང་བོ་འདི་འཕྲོ་དེ་གི་ཁྱེར་འོང་དུས་དེ་ནི་དེ་གི་ད་དེ་ཆི་གི་སྐོར་དུ་ནི་དེ་གི་གོང་ནི་རྩ་འདྲེ་དེ་ཡིན་གྱི་ཆི་གི་ཡག་སྣང་སྐྱེ་ཡི་ཅི་མྱི་རེ་གི་དེ་གི་ཆེ་བོ་རེ་ཁྱེར་སོང་ཧུ་ན་དེ་གི་ཐོང་ཡུལ་སྒང་དུ་ཡོངས་སུ་རྫོགས་པ་བོ་དེ་རིགས་དེ་གི་གང་བཞག་ག་གི་ད་དེ་རིགས་ཉན་གྱི་ཟིག་ཨེ་ཡིན་ན་དེ་གི་གཞི་བདག་དེ་འདྲ་ད་རེས་དེའི་ཐ་ཚོད་ན་ནི་དེ་གི་སུ་ཟུར་ན་ནི་འདི་རེད་བ། དེ་ན་ནི་བླ་མ་ཡིད་བཞིན་ནོར་བུ་ཁོང་རིགས་གི་ནི་དེ་གི་གཟིམ་ཁང་བོ་ཙ་དེ་ན་དེ་གི་གཞི་བདག་ངོ་མ་དེ་དེ་གི་བསྟོད་སྐྱོར་འདྲི་དེ་གི་ན་དེ་ན་གཞི་བདག་འོ་ནི་མ་རེད་ད། ཁོང་རིགས་ཀྱི་དེ་གི་རྒྱབ་ཀྱི་དེ་འཕྲོ་དེ་གི་བསྟོད་ནི་རེད། དེ་དེ་སོ་ནི་ཅིག་དེ་འཕྲོ་དེ་གི་མཆོད་ཀྱི་ད་ཆ་ག་ནི་དེ་གི་ཨ་ཙི་ཟིག་དེ་གི་ད་རེས་དེ་གི་བྱ་གི་འདུག་ཀྱི་ཡོད། ད་དེ་གི་རྒྱབ་ཀྱི་ཐོང་ངི་ནག་ནག་ནང་ང་མ་ར་དེ་གི་དར་མགོ་འདྲ་བཏགས་དེ་རིགས་ཀྱི་ད་དེ་དེ་དེ་སོ་ནི་གནའ་ནི་དེ་གི་ཅེ་ཉན་མི་ཉན་མང་བོ་བྱ་གི་འདུག་ཀྱི་དེ་གི་ཡོད་ཁྲིམས་དེ་གི་དེ་དེ་རིགས་ཟིག་གི་ནི་དེ་གི་ཧུ་རིའི་སྒང་མགོ་དེ་ཡོངས་སུ་རྫོགས་པ་བོ་དེ་དེ་གི་དར་ལྕོག་གཡོག་གཏོང་རྒྱུ་ཨེ་ན་དེ་འཕྲོ་རེད། དེ་གི་དེ་དེ་ན་ནི་དེ་གི་དེ་མོ་ཟིག་རེད་ནི་དེ་གི་དེ་དེ་གི་ད་ལབ་ཙེ་ཁིར་གི་ལབ་ཙེ་ལབ་ཙེ་ལྟར་དུ་དེ་གི་བསྟོད་དགོས་ནི་རེད། དེ་གི་དེ་ལབ་ཙེ་བསྟོད་དེ་དེ་འཕྲོ་དེ་ན་བསང་རླུང་རྟ་ཆི་ཟིག་ཡེད་ཀྱི་ཡོད་ན་དེ་གི་དེ་རེད་ནི་མི་ད་ཡེར་ཐུབ་གང་སྟོན་རྒྱུ་ཟིག་ཨེ་རེད། དེ་གི་དེ་ཡིན་ན་ནི་ཁྱེད་རྣམ་པས་ལྟ་ཡག་ཅིག་དེ་གི་ཁྱེད་རྣམ་པས་ཧུ་མགོ་དེ་བཙུགས་ནི་རེད་ནི། བཙུགས་ནི་ཡིན་ནི་ཟིག་གི་ནི་ཡིན་དུས་ཁྱེད་ཅིག་གི་དེ་ཉན་ནི་ཡིན་ནི་གོ་ནི་འགྱོ་རེད་ནི་མི་དེ་གི་མ་གོ་ན་དེ་རིགས་དེ་གི་དེ་རིགས་དེ་བཙུགས་གི་འདུག་དོན་མ་ཁེ་ཡིན་ན་དེ་ཡིན་ཟིག་གི་ནི་ཆ་གི་དེ་སོ་དེ་གི་ཉན་ནི་ཨེ་རེད། ཁུངས་ལུང་ཨེ་ཡོད། འོ་ཡ་དེ་གི་ཡོད་ཙི་ཀ་དར་མགོ་ད་བཏགས་ན་ཅང་ཁུངས་ལུང་ཟིག་མི་དགོས་ཟེར་ནི་ན་དེ་གི་དེ་དར་མགོ་བཏགས་ན་བཏགས་ས་ཡ་ཁུངས་ལུང་དགོས་འགྲོ་བོ་དེ་གི་གཞི་བདག་གི་མགོ་དེ་རིགས་བཏགས་ཉན་རྒྱུ་ཟིག་ཡིན་ནི་ཨེ་རེད་མི་རེད། དེ་གི་ད་དེ་ཟིག་འདྲི་གཞན་པ་ད་ཕྱིར་ན་དེ་གི་རི་མགོ་དར་མགོ་བཏགས་ན་དེ་ཁུངས་ལུང་ཟིག་ཅང་ཁ་ཁ་ཟིག་མི་དགོས་གི། ད་ནི་དེ་གི་གཞི་བདག་གི་མགོ་ཡིན་ནི་རེད། ཐོང་ངི་དེ་གི་ཤང་ལྷ་མོ་ཟིག་གི་དེ་གི་སྐྲག་ཡོང་སྐྱིད་གི་དེ་གི་ད་རེས་དེ་གི་གཞི་བདག་བཙན་པོ་ཟིག་ཡིན་ནོ། དེ་ནི་འོ་ཡ་དེ་འཕྲོ་དེ་གི་ད་རེས་ཅིག་གནའ་རིག་གནས་གསར་བརྗེ་ད་འདི་མོ་ཐ་ཚོད་ན་ནི་ཅིག་ཕྱི་གི་བསྡད་ན་ཅིག་ཡིག་བསྡད་ན་གཞི་བདག་ཆ་ག་ཅང་གོ་ཅི་ཆི་ཚོར་གྱི་ཆེ་བོ་མེད་གི་ཐ་ཚོད་ན་ད་ནི་སྐྲག་ཡོང་སྐྱིད་གི་བཙན་པོ་ཟིག་ཡིན་ནོ། དེ་གི་འདི་ཉེ་འཁོར་ན་ཡོད་ནི་དེ་གི་འབྲོག་པ་ཆ་ག་དེ་གི་བྲིས་ད་དེ་གི་གོ་རྒྱུ་ཡོད་འགྲོ་བོ་དེ་གི་དེ་མོ་ཡིན་ནི་རེད་ནི། དེ་གི་དེ་དེ་ཡིན་ནི་ནི་འདི་ཚོའི་སྐོར་བ་དེ་ནི་དེ་གི་ཡང་དེ་གི་ཧ་ཐིག་ད་གི་ན་ནི་སྐྲག་རྒྱུ་ཡིན་ཁྲིམས་དེ་གི་བླ་མ་ཡིད་བཞིན་ནོར་བུ་ཁོང་རང་བཞུགས་ཡོད་དེ་ཡིན་ན་དེ་གི་དེའི་ཐ་ཚོད་ང་ཆ་ག་དེ་འཕྲོ་དེ་གི་འབུད་ཀྱི་ཡོད་ནི་མ་རེད། ད་ཅིག་ཉབ་རིག་རིག་ད་ནི་དེ་གི་ཅིག་སུ་རི་རི་བྲག་ཅིག་དེ་གི་ལོན་ན་སྐྲག་ཅིག་གི་ནི་དེ་གི་དེ་འདོད་པ་ཆེ་ནི་རེད། ད་ཧ་ཐིག་དེ་ཧ་ཐིག་དེ་གི་རྒྱབ་ཡ་དེ་སྒྱུ་འཕྲུལ་སྒང་དེ་མར་ལམ་ཟིག་དེ་གི་མར་སོང་བ་ག་དེའི་ཧ་མཆོད་དེ་ནི་དེ་གི་ཤིང་ཐུར་མ་ཟིག་དེ་གི་བཅད་ཆོག་གོ་ནི་མ་རེད། དེ་གི་ཤིང་ཐུར་དེ་གི་འདི་ཤིང་འདྲ་བཅད་དེ་རིགས་དང་འདི་ས་ཟག་ཅིག་གི་ཐོག་འབྲོག་ལོག་གསུམ་ཡིན་འོང་ནི་དེ་མོ་ཟིག་དེ་གི་ཡིན་ཁྲིམས་རེད། དེ་དེ་མོ་ཟིག་རེད་ནི་དེ་གི་དེ་ཚོ་ཆ་ག་ཡིན་ན་ད་ནི་དེ་གི་ཆ་གི་དེ་གི་ལྟ་ཡག་ཡེད་དགོས་གི། དེ་དེ་འཕྲོ་དེ་ནི་དེ་གི་རླུང་རྟ་ཁར་ཐང་ཁེ་ཉིན་ན་ཁྱེད་རྣམ་པས་མཆོད་ད་ངས་འདི་ཧ་ར་དེ་གི་རྒྱང་མཐོང་གི་ཞིག་དེ་ད་ནི་དེ་གི་ཡེར་ནི་ཧུ་ན་དེ་གི་ཆ་ལེབ་ལེབ་དེ་གི་ཡི་གི་དེ་གི་ཡུ་ན་དེ་གི་དེ་བཞག་བཞག་གི་དེ་གི་ད་སྔ་མ་ཚོ་འདྲ་འདྲ་དེ་མོ་སྐྲག་སྐྱེད་མ་རེད། དེ་རི་མགོ་སོགས་གཡོག་ཁང་པ་ད་ནི་འདྲ་དེ་མོ་མེད་གི། ད་ནི་དེ་གི་ད་དེ་རིགས་ཡོད་གི། ད་ནི་དེ་གི་དེ་མོ་ཡི་ཁྱེར་འོང་ད་ནི་དེ་གི་མང་བོ་ད་དེང་སང་དེ་ཆ་ག་གོང་རྩ་འདྲེ་གང་ན་ན་ཡོད་འདྲེ་དེ་གི་གཏོར་གི་ད་ན་ད་གང་ན་དགའ་བོ་ཆ་ག་དེ་གི་རིམ་མ་རེད། དེ་གི་ཡོང་གི་འདུག་དེ་རྫབ་སོང་གི་ཁྱེར་འོང་ཡར་ལ་ཁ་རེ་ཐོན་དེ་མ་ར་ལམ་ནང་ངམ་ཆོད་དེ་ཕྱིར་ཡེད་གི་འདུག་གི། དེ་གི་དེ་མོ་ཡིག་བསྡད་ན་དེ་གི་བསྡད་ཡོད་ནི་མ་རེད། ད་ནི་དེ་གི་ད་དེ་གི་ཁ་སང་མཁན་ཚོ་མང་བོ་དེ་ཡིན་ཆོད་མ་ཐག་ད་ནི་ད་ཕྱིར་ན་དེ་ཆེ་གི་སྐོར་དེ་ངར་ཆེ་གི་ཆ་གི་དེ་སེམས་མ་འཛིན་རོགས་གྱིས། ཁྱེད་རྣམ་པས་མང་ཚོགས་ག་དེ་གི་དེ་སློབ་གསོ་ཡག་པ་ཟིག་རྒྱག་རོགས་གྱིས་རེད། དར་མགོ་བཏགས་དགོས་ནི་རེད། དེ་གི་དེ་འདྲ་བ་ཟིག་གི་རྡོ་ཡང་བསྐོར་དགོས་འདྲེ་དགོས་འདྲེ། ད་ཆ་ག་སྒྲ་དག་སྒྲོག་གཙང་ཡག་པ་ཟིག་དེ་གི་དེ་མང་གི་ནང་ན་མ་ཁི། དེ་ད་ནི་ཁྱད་པར་དུ་ཡ་ར་དེ་གི་ས་གཙང་ས་ད་དེ་མོ་ལ་འཇོག་དགོས། འདི་རིང་གུ་རུ་རིན་པོ་ཆེ་གི་ལམ་ཁ་ལ་འཇོག་དགོས་གསུངས་རེད། ད་འདི་ངི་ཞིག་གིས་འཇོག་འཇོག་ཅན་པོ་ཡིན་ནི་མ་རེད། དེ་གི་ཡ་ར་དེ་གི་ལམ་ཁ་གི་བཞག་ན་མྱི་ཆ་གིས་རིག་ས་ད་སེམས་ཅན་མང་ཤར་གི་འདུག་ས་བཞག་ན་ཕན་ཡོན་ཨ་ཙི་ཡོད་རེད། ད་འཇོག་ལུགས་དེ་སྐྱ་སྐྱ་གི་ཡི་ཧ་ཡི་སྒྲ་དག་སྒྲོག་སང་ཟིག་ཡེ་དགོས་རེད། ནི་མི་དེ་གི་དེ་མིན་ནི་ཡིན་ན་ནི་ངི་ཞིག་གི་ཡ་དེའི་དམ་ཅན་གི་ངོ་བ་དེ་འཕྲོ་དེ་གི་ད་རེས་དེ་གི་དར་མགོ་བཏགས་ནི་འདྲ་འདྲ་ད་ནི་ཡ་དེའི་སྒང་ང་དེ་འཕྲོ་ངི་ཞིག་གི་དར་མགོ་བཏགས་ནི་དེ་མོ་དེ་ཡིན་ཉན་ནི་མ་རེད། ནི་མི་ཡ་དེའི་བླ་རུང་སྒར་གི་འདི་གི་སྒང་མགོ་དེ་ད་ནི་གནའ་དར་མགོ་བཏགས་གི་དེ་གི་དེ་གི་བླ་རུང་ཡ་ར་བ་ལུང་འདི་མཚམས་གི་ནི་རྒྱ་འདྲ་འདི་མོ་དེ་ནི་དེ་གི་འདི་ནི་གླ་ལེན་ནི་ཡོད་རེད། དེ་གི་ཡ་དེ་སོང་གི་དར་མགོ་ཟིག་བཏགས་བཞག་ན་སྒོར་མོ་50་རེ་བྱིན་ནི་ཡོད་རེད། དེ་གི་དེ་ཅན་པོ་དེ་ཡ་དེ་སོང་གི་ཁྱེར་འོང་ད་ནི་ཁུར་གི་ཅང་གླ་ལེན་ནི་ཡོད་ནི་རེད། དེ་འགན་འཛུགས་ཅང་ཁུར་ནི་མ་ད་ཡུན་མཚམས་གི་ཡོ་བཏགས་མོ་བཏགས་དེ་རེད། བ་ལུང་དེ་གི་གཅིག་གཅིག་ལས་ཀྱི་མ་ལོ་ནས་ཁྱེར་འོང་ད་ནི་དེ་གི་དེ་དགེ་འདུན་པས་ནི་ད་འདིར་ཡིན་མི་ཉན་གི་གཙང་དགོས་ཟེར་ཁྱེར་འོང་གཙང་ཡི་དེ་གི་དེང་སང་ཡིན་ན་རབ་ཟིག་གཙང་ད་འདྲི་ད་རུང་ང་ཡོད་ཡོད་ན་དར་མགོ་ཁ་སང་མ་ར་ཆ་དེ་དེར་ཡོད་གི་ན་ད་ཡང་གན་གཙང་དགོས་གི་དེ་གི་གཙང་ཡི་ཁྱེར་འོང་ད་ནི་དེ་གི་རབ་ན་ཡ་ར་གཅིག་ཁི་གཅིག་ཟིག་དེ་གི་གཅིག་དེ་ཡ་ར་ད་རུང་ཁི་གཅིག་རེད། དེ་གི་དར་མགོ་ཡ་ར་བཏགས་ཀྱི་འདྲ་དེ་མོ་ཉན་ན་ནི་ཡ་ར་ས་གཙང་ས་དེ་གི་ས་སྟོང་ཟིག་ག་དེ་གི་ཁྱེར་སོང་ཁྱེར་འོང་དེ་རིགས་དེ་གི་བཏགས་དགོས་གི་དེ་གི། མི་འཛུགས་གི་ནི་དེ་གི་དེ་དེ་ཅང་དེ་གི་མེ་དེ་ད་ཧ་ར་རིའི་ཟག་གི་དེ་གི་ཅང་བཏགས་ཀྱི་མེ་དེ་དེ་རིགས་རི་ཚར་ནི་ནི་ཡར་ས་སྟོང་ཟིག་ག་དེ་གི་ཡར་བཞག་བཞག་ན་དེ་གི་ད་དེ་རང་རང་འཇོག་ཉན་མར་ནི་འབྲོག་ཁ་ཆེ་གི་དེ་གི་ཟོག་ཆེ་གི་ཟོས་སོང་ན་ཡང་འདི་ཆ་ག་ནི་ཁར་ཚང་དེ་རང་འཇིག་ག་ཏག་ཏག་གི་འགོར་དེ་གི་ཟོག་མང་དེ་གི་ཤི་འགྱོ་གོ་ནི་རེད། དེ་ཆ་ག་ཆ་ག་དེ་མོར་གོ་ད་ཧན་ཆོད་ནས་ཁྱེར་རྣམ་པའི་དར་མགོ་ནི་དེ་གི་དེ་གི་བཏགས་ན་ཐོག་ཡིན་ན་འདི་ཐག་ཉེ་ཆ་ག་བཏགས་མ་ཡོང་། ཡ་དེའི་སྒང་གོ་དེ་གི་བཏགས་སག་ཞིག་གི་བཏགས་མ་ཡོང་། དེ་གི་བཏགས་ན་དེ་སང་ནང་མར་ཟག་གི་ཁྱེར་འོང་དེ་ནི་བདག་པོ་མི་རྒྱག་གི་དེ་འདྲ་དེ་དེ་སྒང་བཏགས་གི་འཇོག་འཇོག་དེ་དེ་གི་དེ་གི་དེ་དེ་ན་ནི་དེ་གི་རྣམ་པ་ཐམས་ཅད་པོ་དེ་གི་ད་འདི་ཉེ་འཁོར་ར་དེ་གི་ད་སྔ་ཡན་ཆོད་ཅིག་ཚ་ཁང་ལས་ཡོད་ནི་འདྲ་ར་ཅིག་དེ་མོ་མོ་ལས་ཨ་ཁུ་ད་ནི་དེ་གི་ད་ལས་ཚར་གྱི་འོ་ལས་ཚར་ནི་རེད། དེ་བས་ལས་མ་ཡོང་རྣམ་པ་ཐམས་ཅད་པོ་དེ་གི་རང་རང་སོ་སོ་གི་དེ་གི་ཧ་ར་ཐག་རིང་ཁྱེར་སོང་དེ་གི་ས་གཙང་ས་འོ་ཡ་དེ་མོ་ཆ་ག་ནི་དེ་གི་ཞོག་ནི་མི་དེ་གི་ད་ཅིག་དེ་གི་དགེ་བ་སྒྲུབ་ནི་ཟེར་ཁྱེར་འོང་འགྱོ་ནི་མི་མོ་དེ་འཕྲོ་ཡོད་ནི་བཀྱག་དགོས་ནི་རེད། དེ་གི་དགེ་བ་ནི་སྒྲུབ་དགོས་རེད། དེ་གི་རྩ་མོ་ཟིག་གི་ཀྱག་ཀྱི་ཙི་ཐར་བ་ཐམས་ཅད་མཁྱེན་པ་ཐོབ་རྒྱུ་དགོས་རེད། དེ་གི་དེ་འཕྲོ་ཡི་ཁྱེར་འོང་ད་ནི་ཡུལ་དུ་མ་ར་དེ་འཕྲོ་དེ་རིགས་དེ་གི་གང་ཡང་ཚོང་ན་ནི་དེ་གི་མི་ཉན་གི་ནི་དེ་གི་དེ་ལྟ་ཡིན་ན་ནི་དེ་གི་ད་རེས་དར་མགོ་ནི་ངས་མ་བཏགས་ཟེར་ཡོད་མེད་ཡང་སང་ནང་དེ་གི་དར་མགོ་མ་བཏགས་ཟེར་ཡ་གི་བཟེ་ཡོང་རྒྱུ་རེད། ད་དེ་ད་བཟེ་མ་བཟེ་ཅང་མེད། ད་ནི་དེ་གི་མདོར་ན་དེ་གི་དར་མགོ་ཁྱེར་རྣམ་པའི་བཏགས་ན་ཐོག་ད་བཏགས་ས་བོ་རྣམ་པའི་དེ་གི་འདི་མོ་རྒྱ་ལམ་ནང་ཆ་ག་བཏགས་མ་ཡོང་ཟེར་ནས་ནི་དེ་གི་དེ་འཕྲོ་དེ་འདྲ་བ་ཟིག་གི་བླ་རུང་སྒར་གི་འདི་སྒང་བཞི་ཆ་ག་བཏགས་མ་ཡོང་དེ་གི་རེད། འདི་ཆ་ག་ཁུར་གི་ལབ་ཙེ་ཡོད་ནི་ལབ་ཙེ་ཆ་ག་ལབ་ཙེ་སྟོད་ལུགས་ནང་ལྟར་དུ་བྱས་དེ་གི་སྟོད་དེ་བས་ཧ་ན་བ་དེ་ཁྱེར་འོང་ཅིག་དེ་གི་འདྲ་མི་འདྲ་མོ་བཏགས་མ་ཡོང་། དེ་བཏགས་ཀྱི་ཡིན་ན་དེ་དེ་བཏགས་ཆོག་ནོ་ཁྱེར་གི་འགན་ཁུར། དེ་འགན་ཁུར་ན་དེ་གི་ཐོག་དེ་འགན་མ་ཁུར་ནི་བཟུང་སྟེ་དེ་གི་དེ་གང་བྱུང་མང་བྱུང་དེ་རིགས་མ་ཡོང་། དེ་འཕྲོ་དེ་དེ་གི་དེ་རྒྱ་ལམ་ལམ་ཁ་ཆ་ག་ཅིག་དེ་གི་མ་ར་འདྲ་མི་འདྲ་དེ་གི་མོང་ལས་ཁྱེར་འོང་ད་ནི་ད་དེ་རིགས་ཡོང་ན་ད་ནི་དེ་གི་དེ་མི་བདེ་གི་དེ་གི་རེད། དགེ་བསྙེན་ཚང་ཚོ་འདྲ་ཟིག་དེ་ན་དེ་གི་ཧ་ར་དེ་གི་ཅིག་དེ་འཕྲོ་དེ་གི་སྒོར་སྒོར་གྱི་ཨུ་རུ་མུ་རུ་ཡི་ད་ནི་ཅིག་ཚུན་འགྲིབ་ཅ་དེ་ཨོ་ཧོ་མེད་དོ་ནི་འདུག་འདུག་ཅི་དེ་ཁ་མ་དེ་གི་ཅིག་ཡུལ་དུ་མ་ཡུལ་ན་ཚ་ཁང་ལས་མུ་ན་ཚ་ཁང་ལས་ར། ཚ་ཁང་ལས་ན་བཙོག་གི་བཟེ་ནི་མིན། ད་ནི་ཁྱེད་ཅག་གི་མཐའ་ཁ་དུ་དུམ་པ་འདིར་ས་དོན་དཔེ་འཇོག་རུང་རྒྱུ་མ་རེད། ད་རྒྱ་གི་རོ་ཁང་ན་དེ་འདྲ་རྒྱ་གི་དུར་ཁྲོད་ནང་དེ་འདྲ་གི་ལོག་ད་གོ་རྒྱ་གི་དུར་ཁྲོད་ནང་དེ་དེ་དེ་མོ་ཅིག་ཆུང་ཆུང་ཏག་ཏག་གི་མ་ར་ཁྲེ་ལེབ་ལེབ་གང་བཞག་ག་མ་རེད། དེ་དེ་མོ་ཟིག་བཞག་ག་ད་དེ་རིགས་མི་ཉན་གི། ཚ་ཚ་བར་ན་ད་ནི་དེ་གི་ཚ་ཚ་བར་ན་བོར་ད་ནི་དེ་གི་བར་ལུགས་དེ་ཡག་ཧ་ཡེད་ཀྱི་ད་འཇོག་ས་ཡག་ཧ་འཇོག་ཀྱི་ད་ནི་དེ་གི་དེ་འཕྲོ་དེ་གི་མྱི་མང་པོ་འགྱོ་གི་འདུག་ས་ད་ནི་སྒོམ་ཞིབ་ད་དེ་མོ་མི་འགྱོ་ས་ལ་ནི་དེ་གི་འཇོག་དགོས་གི་ནི་མི་དེ་གི་ཨོ་ཡ། དཔེར་ན་ཧ་དེ་དེ་གི་དམ་ཅན་གི་ཧུ་ན་ཧ་རི་ཧུ་ན་ང་ཅག་གི་ལྟ་འདུག་ས་ག་ཚོ་དེ་གི་ཁྱེད་རྣམ་པ་འོ་མ་སོང་ནི་རེད། དེ་གི་ཅང་འདི་ཡར་ལྟེབ་ད་དེ་ཅག་གོ་ཅོ་མ་ཁར་སང་ངེད་གཉིས་ཅུང་དེ་ང་བ་སོང་ཞིག་བལྟས་ད་ཨོ་མ་རེད། ཡར་དེ་ན་ཅིག་འདྲ་མི་འདྲ་ད་དེ་ཆ་ག་ཆ་ག་དཔེ་དེ་རིང་འཇོག་མི་རུང་གི་ཏག་ཏག་རེད། ད་ནི་ཆ་ག་རྒྱ་རོ་ལྷེབ་ལྷེབ་ཡིན་ད་ནི་ཆ་ག་མ་རེད། དེ་གི་དེ་གི་ཅིག་ས་ལྷེབ་རྒྱབ་ཡི་ཁྱེར་འོང་ད་ནི་དེ་གི་ད་དེ་ཅིག་དེ་གི་ལས་ལུགས་ཟིག་ཡིན་དགོས་ན་ཐང་མར་ས་ནང་ཁུར་གེ་ཐིམ་སོང་ན་ཉན་ནི་རེད་ཟེར། ད་ནི་དེ་ན་ས་ནང་ཐིམ་སོང་ན་ད་ས་ཁུར་གེ་གནའ་གི་དེ་ན་ཡོད་རེད་བཞག་བཞག་ན་ད་ནི་དེ་གི་མ་ར་ཆ་ག་ད་ནི་དེ་གི་དེ་འཕྲོ་དེ་གི་བོ་ཐུག་བྱ་བ་ལྷེབ་ད་དེ་མོ་ཡིན་དེ་གི་འདྲ་མི་འདྲ་མང་བོ་དེ་ཅིག་གནའ་ཟིག་གི་ས་ལྷེབ་ཡེ་ལུགས་དེ་ཡེ་ལུགས་ཟིག་ཡིན་ཡིན་དགོས་ན་ཐང་ད་ནི་དེ་གི་ད་དེ་ནི་ཧ་ར་བལྟས་ན་ཆ་ག་མ་དེ་དེ་འཕྲོ་དེ་གི་རྒྱ་ད་ནི་ཕྱི་རྒྱལ་གི་ནི་རོ་སྒམ་ནང་དུར་ཁྲོད་ཆེ་བོ་ཅིག་གི་ནང་བལྟས་དེ་དེ་མོ་ཟིག་དེ་ཡིན་ནི་རེད། ཁྱད་པར་དུ་ཐའེ་ཝན་དང་འདི་ཆ་ག་ཚོ་དེ་གི་ཡ་ར་རི་མོ་རེ་རེ་དུ་རྒྱང་རིང་གི་དེབ་དང་འདི་ཧྲེ་ལིབ་ལིབ་འདི་གྲོང་ཁྱེར་ཟིག་ཆགས་ག་བསམ་གྱི་དེ་གི་ཐག་ཉེ་སོང་བའི་དེ་ཆ་ག་རོ་ཏག་རོ་ཏག་ཏག་ཡིན་ནི་རེད། དེ་གི་ད་དེ་མོ་འདྲ་འདྲ་དེ་དཔེ་དེ་མོ་འཇོག་མི་ཉན་གི། ད་ནི་དེ་གི་ད་དེ་ཁྱིམ་གཅིག་ལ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 ་དེ་ཁྱེད་རྣམ་པ་བཟེ་ན་ཁ་སང་ཟེར་རུང་མ་དེ་དེ་ལེན་འདུག་ནི་ཆ་གི་དེ་མོ་ལེན་འོང་ནི་རེད། ནི་དེ་ད་དེ་འདྲ་ཡིག་ད་ཅོ་དེ་དེ་འདྲ་གི་བཟེ་ན་མི་དྲག་དེ་གི་དེ་འཛི་གི་ནི་འདྲ་ནི་འདྲ་གི་ནི་དེ་ན་ནི་དེ་གི་ད་ཧ་ཆོད་ནི་དེ་གི་དེ་མོ་མ་ལས་དེ་གི་དེ་གི་ད་རེད་རེད་ལས་ན་ཡར་ཡག་ཧ་རེད། དེ་གི་ཚ་ཁང་ཡིན་ན་ད་ནི་ཅིག་ཚ་ཁང་ཡག་ཧ་སྒྲ་དག་སྒྲོག་ཙང་ཡག་ཧ་ལས་ཀྱི་ད་ཧ་ར་བལྟས་ན་ཡག་ཧ་ཟིག་ལས་ཡག་གི་བསམ་གྱི་ཅིག་དད་པ་སྐྱེ་སྐྱེ་ད་དགའ་བ་སྐྱེ་སྐྱེ་དེ་མོ་ཟིག་ཡེད་ཀྱི་ད་ནི། དེ་ཡང་ནི་དག་འདི་ཉེ་འཁོར་ཆ་ག་དེ་མོ་དག་མང་ངོ་དག་ལས་མ་ཡོང་ཡ་ར་དག་ས་གཙང་ས་ད་ནི། ས་ཡག་ས་ད་ནི་དེ་གི་དེ་དེ་མོ་དེ་གི་ལས་དགོ་གི། རྣམ་པ་ཐམས་ཅད་པོ་ནི་མི་དེ་གི་ད་དེང་སང་ཞིག་གི་འགན་ཟིག་རྩ་བ་ནས་དེ་གི་ཅང་མི་ཁུར་གི། དེ་གི་ང་ཞིག་གི་ཆོས་སྒྲུབ་དགོ་གི། ད་ཁོར་ཡུག་ལ་འདང་ཟིག་རྒྱག་དགོ་གི་ར། དེ་དེ་མོ་རེད་ནི་དགའ་བོ་ཆེ་གི་ཡིན་ན་ད་ནི་དེ་གི་ནམ་ཡིན་ན་ད་ནི་ཅིག་རི་མགོ་རེ་ཐོན་དུས་དེ་ཅིག་མ་ར་མང་བོ་དེ་གཏོར། ད་དེ་རིགས་དེ་གཏོར་གི་མ་འདུག་རླུང་རྟ་དེ་གི་སྒོམ་བཞི་བ་ལམ་ནང་དེ་གི་ད་རེས་དེ་གི་གཏོར་ན་མིན་ན་ད་ནི་རླུང་རྟ་མར་ཆེ་ཡི་ད་རྒྱག་གི། ད་དེ་བས་ཆེ་ག་འཇིག་ཅང་མི་དགོ་གི། དེ་གི་དེ་རིགས་ཡེ་གི་མ་འདུག་རེད། དེ་གི་ན་ཟིག་གི་དེ་གི་མང་བོ་བཤད་དྲིས་ད་ནི་དེ་གི། དེང་སང་ཨ་ཙི་ཨ་ཙི་ཡ་དེ་གི་དྲག་འདྲ་འདྲ་ཟིག་རེད། ད་ནི་དེ་གི་ཡང་དེ་མོ་མང་ནི་རེད། དེ་གི་ད་མ་ཐུ་ན་རྒྱ་གི་དེ་འདྲ་འདི་རླུང་རྟ་བརྫིས་འདྲ་འདི་ཆི་ཡིག་ལས་ཡོད་ནི་རེད་ར། གཙང་ཕྱོགས་དེ་འདྲ་ངར་ཆིག་གི་ཁ་ཕྱི་ངོ་ཕྱི་ད་འཕོང་གོ་ཕྱི་སྐྱིན་ངོ་མ་དེ་ཚོ་བྱུང་ན་འོ་ད་ཟིག་གི་མེད་འོ། དེ་གི་ད་རེད་དེ་གི་ད་མཚོ་སྔོན་གི་ཐང་མ་སོང་ན་ཁྲིག་ཁྲིག་མེད་ན་ཁྲིག་ཁྲིག་མེད། དེ་གི་ད་ཞིག་གི་སྐོར་དུ་ཆ་ག་དེ་ཤོག་སྒམ་ཤོག་སྒམ་འདྲ་འདི་མོ་ས་གི་བཙོག་ག་དེ་ཆ་ག་མར་ཁྱེར་སོང་འོ་ད་ཡར་ཆུ་ནང་བརྐོས་ཡི་ད་ནི། ཆུ་ནང་བརྐོས་ཡི་ད་ནི་དེ་འདྲ་དེ་གི་ནི་ཤོག་ལས་ཡི་ད་ནི་དེ་གི་གཅིག་ཏུ་དེ་གི་ཧྲུའུ་ལས་ཡོད་ནི་རེད། དེ་གཉིས་དུ་ནི་དེ་གི་ནི་དེ་གི་དེ་ཤོག་རྩ་དར་སི་ད་ང་ཞིག་གི་རླུང་རྟ་བར་གོ་ཚ་དེ་ལས་ཡི་ད་ནི་དེ་གི་དེ་གི་ཁྱེར་འོང་གོ་དྲི་དེ་གི་ད་ཅང་དྲག་ནི་རེད། ང་ཞིག་གི་འོ་མ་ཧོང་གི་ན་གི་བཞེངས་ཚར་དྲི་བྱས་ན་དེ་མོ་ད་ཟེར་རྒྱུ་རེད། ངས་དེ་ཟེར་ནོ་གོ་ད་ནི་དེ་གི་དེ་འོ་མ་ཧོང་གི་ད་ནི་དེ་གི་དེ་གི་ཅིག་བཞེངས་ཨེ་བ་དེ་གི་དེ་བཞེངས་ཀྱི་རང་འོ་མ་ཧོང་ཟིག་བརྫིས་ད་ནི་ཙམ་གི་དེ་གི་བཞེངས་རྒྱུ་ནི་མ་རེད། འོ་དེ་གི་ངར་ཞིག་གི་ནི་དེ་གི་དེ་མིན་ན་ནི་ཁྱེར་གི་ཡ་ཐི་ན་ནི་དེ་གི་དེ་རང་ཟ་མ་འཁྱག་ག་ཟིག་འོ་མ་ཧོང་གི་བཞེངས་བའི་ཧོ་ཨ་ན་མིན་ན་ཟིག་དེ་ད་དེ་གི་རེད། ཧོ་ཨ་ཟིག་ག་མིན་ན་སྐྱེད་མ་ཐུབ་ན་ནི་དེ་གི་ཅིག་བཞེངས་དོ་གི་ཡོད་ཅིག་ག་མི་ཤེས། དེ་གི་ཕྱིར་གི་ནི་འོ་མ་ཧོང་གི་བཞེངས་དོ་འདྲེ་ད་དེ་ཏིང་ངེ་འཛིན་སྔགས་དང་ཕྱག་རྒྱ་ད་ཏིང་ངེ་འཛིན་དགོས་འདྲེ་ནི་མ་རང་འོ་མ་ཧོང་ཟིག་བརྫིས་ད་ནི་ཙམ་ཟིག་ག་ཅང་སུ་བཞེངས་རྒྱུ་ནི་མ་རེད། དེ་ལྟ་ཡིན་ན་དེ་གི་དེ་ཆ་ག་ཆ་ག་འཁོར་ཅིག་ཅིག་གཙང་མ་ཡིན་གྱི་ད་དེ་ཚོ་དེ་གི་གལ་ཆེ་གི་ཡོད་གི་ནི། དེ་གི་རྣམ་པ་ཐམས་ཅད་པོ་ནི་དེ་གི་དེའི་རླུང་རྟ་བཏགས་ལུགས་ཟེར་གྱི་མེད། དར་མགོ་བཏགས་ལུགས་ཟེར་གྱི་མེད། འདི་ཆ་ག་དེ་གི་རྡོ་བརྐོ་ལུགས་ཟེར་གྱི་མེད། དེ་ཞིག་གི་ཐོག་ལ་དེ་གི་ད་རེས་གཟབ་གཟབ་དེ་གི་ཡེད་དགོས་ནི་རེད། ཕྱིར་ན་འཛུགས་སྐྲུན་ཡེད་ལུགས་ལྷ་ཁང་བཞེངས་ལུགས་ར། ལྷ་ཁང་ཟིག་བཞེངས་དོ་ན་ངོ་མའི་ངོ་མ་བཞེངས་དོ་ན་ཅིག་རྒྱང་རིང་ཟིག་ག་གནས་ནས་ཀ་ཆེན་ཟིག་བཞེངས་ན་ས་རྡོ་གི་བཞེངས་རྒྱུ་དེ། ཨ་ཙི་ཟིག་དེ་གི་གལ་ཆེ་ནི་རེད། ནི་མི་དེ་གི་ད་རེས་ད་ཨར་འདམ་ཏག་ཏག་གི་དེ་གི་བཞེངས་ད་འདི་དེ་གནས་སྐབས་དཔེ་ད་ང་ཞིག་གི་བླ་རུང་སྒར་གི་འདྲ་འདི་ཆ་ག་སློབ་ཁང་ཏག་ཏག་ཡིན་འདྲེ། ནི་མི་ད་འདི་ཆ་ག་ཅིག་རྒྱང་རིང་ཟིག་གི་རིན་ཐང་ད་འདིའི་ནང་ན་ཅིག་དཔེར་ན་གནའ་རྫས་རྫས་འདི་འདྲ་ར་རིག་དངོས་རྫས་འདི་འདྲ་ར་དེ་ཅང་འོ་ནི་མ་རེད། དེ་གི་འཕྲལ་དང་འཕྲལ་དུ་དེ་གི་ཆ་གི་ཐོས་སོང་ཡེད་ཚ་གི་འཕྲལ་དང་འཕྲལ་དུ་བེད་སྤྱོད་ཡེད་རྒྱུ་བོ་ཡིན་ནི་རེད། དེ་དེ་འདྲ་ཡིན་ནི་ན་འདི་ཆ་ག་ས་འགོས་འདྲ་འདི་མོ་དེ་བཙན་ནི་རེད། དེ་གི་སྒྲ་དག་རྫོགས་གཙང་འདྲ་ཡིན་ནི་རེད། ཨར་འདམ་འདི་བཟང་འདྲེ། ནི་མ་ཨར་འདམ་འདི་ཆེ་མོ་ཟིག་ཐུ་ན་ད་ནི་དེ་གི་འདི་ཆ་ག་ལོ་50་ཧ་ན་དེ་གི་ཕྱིར་ན་ལོ་60་70་ཞིག་གནས་ནི་མ་རེད། ད་ནི་དེའི་ཐོག་ཁྱད་པར་དུ་ཁུར་གི་ཚད་དང་ལྡན་པ་ཟིག་ཡོང་མ་འོ་ཙི་གི་ལོ་50་དེ་གི་ཧ་ན་གནས་ནི་མ། ངར་ཞིག་གི་འདི་གཙུག་ལག་ཁང་ཆ་ག་ད་ནི་དེ་གི་ལོ་50་དེ་གི་ཐོན་ཚར་ནི་འཕྲོ་ནས་ཆ་ག་གད་སྙིགས་གི་དེ་གི་ལོག་གི་ཐོན་འདྲི་དེ་གི་ཅིག་ཆ་འོ་ནི་མ་རེད། འོ་ཆ་གི་དེ་གི་དེ་སྐོར་དགོས་འདྲི་ཆ་གི་དེ་གི་ཅིག་དགོན་པ་འདྲ་འདི་མོ་དེ་ནི་དེ་གི་ཅིག་དེ་གི་ག་འདི་འདི་ཆ་གི་སྐོར་གི་འདི། ཨར་འདམ་གི་ཅིག་དེ་གི་ཅིག་ཡུལ་ལས་མུ་ལས་མང་ཟིག་དེ་གི་ལས་འདུག་ནི་རེད། ད་ནི་དེ་གི་ད་དེ་ལས་བསྡད་ན་རྩ་མོ་རྩ་མོ་འདྲ་ཟིག་ག་ཡིན་ནི་རེད། དེ་གི་ས་འགོས་དཔའ་གི་བཟང་ས་ཟིག་ག་ཡོད་རེད། ད་ནི་དེ་གི་འདི་གི་ཡུན་རིང་ཟིག་ག་དེ་གི་འདུག་ནི་མ་རེད། ཅིག་ཡུན་རིང་ཟིག་ག་དེ་གི་འདུག་སྐྱིད་གི་དེ་གི་ཅིག་བསམ་ནི་ཡིན་ན་དེ་ཁ་སང་བོ་དེ་ནི་དེ་གི་ཅིག་དེ་གི་ས་དང་རྡོ་ད་ནི་དེ་གི་འདི་གི་ནི་ཨེ་བ་མི་བ་དེ་གི་དེ་ལྟ་དགོས་འདྲེ། དེ་གི་ས་རྡོ་གི་ནི་དེ་གི་ད་རེས་དེ་གི་དེ་རིགས་ལས་དོ་ན་འདི་རེད། དེ་གི་ལ་དྭགས་གི་ཡུལ་ད་ནི་དེ་འཕྲོ་དེ་གི་ཡ་དེ་དེ་གི་མངའ་རིས་ད་འདི་ཆ་ག་ན་འདི་ན་ཇོ་བོ་རྗེ་དེ་གི་ད་ནི་དེ་འཕྲོ་ད་ནི་དེ་གི་ལོ་ཆེན་རིན་ཆེན་བཟང་བོ་ཡར་མར་གི་ནི་དེ་གི་ད་ལོ་སྟོང་ལ་ཉེ་གི་ཡོད་ནི་རེད། དེ་མོ་གི་ནི་དེ་གི་རྟེན་བཞེངས་ཡིན་ནི་ཆ་ག་དེ་གི་ད་རེས་དེ་གི་གཙུག་ལག་ཁང་མ་དགོས་ཁུར་གི་ད་རེས་དེ་གི་རི་མོ་ཡན་ཆོད་ད་རུང་དེ་གྱང་ལྷ་གི་རི་མོ་ཡན་ཆོད་ཡོད་དེ་ད་ནི་ད་འཛམ་བུ་གླིང་གི་དེ་གི་སྐད་གྲགས་ཅན་གི་ལོག་བསྡད་ཡོད་རེད། དེ། དེ་རིགས་རེད། དེ་ངི་ཞིག་གི་ཨར་འདམ་ཟིག་གི་ཐོག་ཆི་ཟིག་འདྲ་ཟིག་ལས་ཡོད་ད་ནི་ན་ད་ནི་དེ་གི་ལོ་1000་ཟིག་མ་དགོས་ལོ་100་ཁ་དེ་གི་ལག་གཞི་ནས་དེ་གི་འབུད་ནི་མ་རེད། དེ་གི་དེ་དེ་རིགས་ཡིན་ཟིག་གི་ནི་ཅིག་དེ་གི་འཛུགས་སྐྲུན་ཟིག་ཡེད་ན་འདི་ཞིག་གི་དེ་གི་གནས་ཚུལ་དེ་དེ་གི་གོ་དགོས་རེད། དེ་འདྲ་བ་ཟིག་གི་རྡོ་དེང་སང་མང་བོ་དེ་གི་བརྐོ་གི་ཡིན་ན་དེ་གི་ད་རྒྱ་གི་འདི་ན་རྡོ་ཕྱེ་ཆ་ག་ག་ར་རྩམ་པ་རྫི་རྫི་ཡི་ལེབ་ལེབ་ཡི་ད་ནི་ཅན་པོ་འདིའི་ཐོག་ལ་ནི་བརྐོ་ནི་ཆ་ག་ཅིག་ལོ་རེ་ཆ་རེ་ཆ་རེ་གི་དེ་གི་དེ་དག་འགྱོ་གི་ཡོད་ནི་རེད། དེ་གི་དེ་ཡིན་ན་དེ་ཆ་ག་ད་ནི་དེ་གི་གོང་མང་བོ་བྱིན་ནས་ཁྱེར་འོང་དེ་རིགས་ཡིན་ནི། ར་ག་དེ་འཕྲོ་དེ་གི་རྡོ་ངོ་མ་ཅིག་དེ་གི་དེ་མོ་ཐོག་དེ་བརྐོ་རྒྱུ་འདྲ་ཡོང་ན་དེ་གི་ཅིག་ཡང་དེ་གི་རྟེན་བཞེངས་ངོ་མ་འདྲ་འདྲ་དེ་གི་ལོག་རྒྱུ་རེད་ནི་མིན། དེ་འདི་ཞིག་གི་སྐོར་དུ་ནི་དེ་གི་ད་ཧར་སྟབས་བདེ་སྟབས་བདེ་ཡིན་ནི་དེ་གི་ཡུན་རིང་བདེ་གི་མི་འདུག་ནི་དེ་གི་དེ་དེ་མོ་རེད་ནི། དེ་གི་དེ་ཞིག་གི་སྐོར་སོ་ཡིན་ན་ཅིག་དེ་གི་ལྷ་བྲིས་རྟེན་བཞེངས་བཟང་ང་ཡེད་ནི་ཆ་གི་ཡེད་དེ་ཞིག་གི་སྐོར་དེ་ནི་དེ་གི་ཅིག་འདང་རྒྱབ་བས་ཧ་ར་ཁི་ཅིག་ཟིག་རྒྱང་རིང་ང་ནི་དེ་གི་དེ་དེ་གི། འདིའི་འདུག་གི་དེ་འདང་རྒྱག་དགོས་གི། དེ་འཕྲལ་དང་འཕྲལ་གི་དེ་གི་བེད་སྤྱོད་ཡེད་ཀྱི་དེ་འདི་ཨར་འདམ་གི་འདི་ཡིན་ན་དེ་གི་ཕྱིར་གི་གཟུགས་པོ་ལ་གནོད་འདྲེ་དེ་འདི་དེ་སྐྱོན་གི་ཆ་མང་འདྲེ། ད་ཡང་ཡོན་ཏན་གི་ཆ་ཡོད་འདྲེ། དེ་བཙན་མོ་འདྲ་ཡིན་ནི་རེད། དེ་གི་དེ་མོ་རེད་ནི་མི་དེ་གི་ད་འཕྲལ་དང་འཕྲལ་དེ་བེད་སྤྱོད་ཡེད་ཀྱི་མ་ཡིན་ནི་ནི་དེ་གཙོ་བོ་དེ་ནི་རྟེན་བཞེངས་དང་ནི་རིག་གནས་གི་རིན་ཐང་ཡོད་ནི་དེ་མོ་གི་དེ་གི་ལས་ཀ་རེ་ལས་ན་ནི་དེ་གི་ཨར་འདམ་གི་ལས་དེ་དེ་ཅིག་ཅི་ག་ཟིག་ཏུ་ནི་དེ་གི་ད་སང་ནང་རྣམ་པའི་དེ་གི་ས་བོན་རྡོ་བོན་གི་ལོ་50་གི་རྗེས་ནས་ས་བོན་རྡོ་བོན་གི་ལོག་གི་རེད། དེ་གི་དེ་དེ་བས་ཅི་ག་ ཡོད་ནི་མ་རེད། དཔེར་ན་ང་ཅག་གི་དེ་གི་ཀུན་དགའ་ར་བ་ཚོ་འདྲ་ཟིག་བལྟས་ན་དེ་གི་ད་2007གི་དེ་གི་ལོ་ལས་ནི་རེད། དེ་གི་ད་ལོ་ཆ་ཙིག་གི་དེ་གི་རྗེས་ནས་ཆི་མོ་ཟིག་གི་ལོག་འགྱོ། ལོ་20གི་དེ་གི་ལོག་འགྱོ་ནི་ར། དེ་གི་དེ་དུས་ཕན་ཆོད་ནས་དེ་གི་ད་ལོ་30འདྲ་ལོ་40འདྲ་དེ་མོ་ཟིག་གི་ཧ་ན་ག་ངི་ཅིག་ག་ལོན་ནི་མ་རེད། དེ་གི་དེ་ད་ཚོ་ཡོངས་སུ་རྫོགས་པ་མ་རེད། ཐ་གི་ལོག་གི་རེད། དེ་གི་མེད་ཀྱི་ཁྱེད་རང་ཡང་ཡང་ལས་མ་ཡིན་ནི་བཟུང་སྟེ། དེ་བ་མ་ཡོད་ནི་མ་རེད། དེའི་ཕྱིར་ན་འདི་ཨར་འདམ་གི་འདི་ཞིག་གི་ཐོག་ཅིག་ལས། དེའི་ཐོག་ཅིག་རི་མོ་མོ་བྲིས་ཅིག་དེ་རིགས་གི་ད་ནོ་དཀར་སྐྱིད་ནག་སང་དེ་ཞིག་གི་གནས་ལུགས་ཧ་མི་གོ་བོ་ནི་རེད། དེ་འདི་ཞིག་གི་ཐོག་ཅིག་བྲི་དགོས་ན། དེང་སང་དེ་གི་ཅིག་ཐང་ཁ་འདྲ་དེ་མོ་དེ་གི་ཡ་ཧ་ཡ་ཁ་ན་དེ་མོ་འདྲ་བ་ཡ་ར་ཕྱིར་གི་དགོན་པའི་དེ་གི་ད་རེས་དེ་གི་འདིའི་ནང་ན་དེ་རིགས་དགོན་པ་ཆེ་གི་དེ་གི་འདིའི་མདོང་གི་ནང་ན་དེ་རིགས་གྱང་ལྷ་ཡིན་ན་དེ་གི་འདི་ཐང་ཁ་དེ་རིགས་དེ་གི་བཞི་མིག་བཞི་མིག་གི་རྒྱལ་བོ་ཁྲིམས་ན་ད་དེ་མོ་འདྲ་ཡིག་བཞག་ནས་ན་དེ་གི་དེ་རིགས་བརྗེ་བའི་ཁུར་གི་ཐོག་བྲིས་ད་རིགས་ཅིག་ད་ནི། དེ་དག་ད་རེས་དག་ད་ལྟ་ཡིན་རང་ཟིག་ཅང་བ་ད་དྲག་གི་དག་ནི་གནས་སྐབས་ཟིག་ཡིན་ནི་མ་ཡིན་རང་མ་བསྡུ་ན་ངས་ཅང་རིན་ཐང་ཅན་ཟིག་བྲིས་མེད་བཟེས་ན་ཨ་དེ་ཡིན་ཟིག་རིན་ཐང་ཅན་ཟིག་དང་བོ་ནས་བྲིས་མ་བོ་ནས་བཟུང་སྟེ་སང་ན་གཞུག་ན་ཅང་དྲག་འདྲེ་དག་དེ་རེད་ནི་མི་མིན་ཟིག་གི་ནི་ཅིག་དག་ཁི་ཞིག་ཟིག་ཧ་ར་རིན་ཐང་ཅན་ད་ནི་ཅིག་ལོ་རྒྱུས་གི་རིན་ཐང་ཡོད་ནི་རིག་གནས་གི་རིན་ཐང་ཡོད་ནི་དེ་མོ་ཟིག་བསམ་ཟིག་གི་ཨར་འདམ་ཟིག་གི་ཅིག་ཅིག་ཟིག་དག་ལོམ་དགོ་ནི་མ་རེད། དེ་དེ་ཆ་ག་རྟེན་བཞེངས་ཡེ་ལུགས་གི་སྐོར་དེ་ལ་ད་ནི་དག་ཆ་གི། དེ་དག་ཅིག་ལྟ་དགོས་གི་དག་དེ་མོ་རེད། དེ་མོ་དེང་སང་དགོན་པ་ཆ་ག་ཡིན་ན་དང་ང་ཅིག་གི་བླ་རུང་སྒར་ར་དེ་ཡིན་ནི་རེད། ད་ང་ཅིག་གི་བླ་རུང་སྒར་ཡང་ཅིག་གི་ཅིག་མི་འདྲ་གི་བརྫིས་ན་ཡང་དེ་བརྫིས་ན་བདེ་མི་ཤེས། ད་ནི་ང་ཅིག་གི་འདི་ན་གཙོ་བོ་དེ་ནི་འཕྲལ་དང་འཕྲལ་གི་ནི་དགེ་འདུན་པའི་ཐོས་བསམ་སློབ་གཉེར་རེད་ས་དེ་དམིགས་གི་ཅིག་གི་བཀོད་འདྲེ་ནི་མི་དེ་བས་ལྷ་ཁང་ཟེར་ཡིན་ཅང་ད་འདི་ན་ཆེ་བོ་ཟིག་དག་དག་སྒར་ན་ནི་ཅིག་ཡོད་ནི་མ་རེད། ཁྱད་པར་དུ་ཡོད་རྒྱུ་བོ་ཆ་ག་མ་ཡི་ཆ་གི་ཅིག་གཞི་ནས་ཁྱེར་འོང་དུས་དག་དེ་མོ་རེ་འཇོག་ས་རེ་བོ་འདྲེ་ནི་མི་དག་ལྷ་གི་གཙོ་བོ། གཙོ་བོ་ཡེ་གོ་ནི་མ་རེད། དག་ད་ང་ཞིག་གི་གཙོ་བོ་ཐོས་བསམ་གི་གཙོ་བོ་ཡེ་གོ་འདྲེ་དེ་དེ་ཡིན་ན་ཅང་སློབ་ཁང་གི་ཁ་བ་འདྲ་བོ་རེད། དེ་ཡིན་ན་དག་ཨར་འདམ་དུ་དག་མི་མང་འདྲ་འདི་རིགས་འདི་དེ་རིགས་དེ་བཙན་པོ་ད་ནི་དག་ས་འགའི་རིམ་པ་བརྒྱད་དེ་འཕྲོ་དག་ཡན་ཆོད་ཚུགས་མ་ཡོང་ན་དག་མི་ལོག་གི་དག་ཚད་དེ་མོ་ཟིག་གི་ཐོག་བཞག་འོ་འདྲེ་དག་བདེ་འཇགས་འདྲ་ཡོད་འདྲེ་དག་བཟང་འདྲེ་དག་དེ་རེད་ནི་མི་དག་ད་འདི་ལོ་རྒྱུས་གི་རིན་ཐང་བརྩི་ནི་འདྲ་ར་ཅིག་རིག་གནས་གི་རིན་ཐང་བརྩི་དེ་མོ་ཟིག་ཞིག་གི་འདང་རྒྱག་གི་ཡོད་ནི་མ་རེད། དག་རེད། དེ་དེ་མོ་རེད་ནི་དེ་ཞིག་གི་སྐོར་དེ་ལའང་དག་འདང་རྒྱབ་བའི་ཁྱེར་འོང་ད་ནི་ཅིག་ལྷ་བྲིས་རྟེན་བཞེངས་ཡ་ཧ་ཡེ་ནི་ཆེ་གི་ལྷ་བྲིས་རྟེན་བཞེངས་དེ་འཕྲོ་ཅིག་ཆེ་བོ་ད་མང་བོ་ད་དེ་མོ་མ་འཛོམས་ན་ད་ནི་དག་དག་དེ་ཆུང་ཆུང་ཤ་ཀ་ཡིན་ན་དེ་རིགས་དག་དེ་ས་འགའི་འདྲ་དེ་མོ་བསྒྱུར་མ་སོང་ནས་བཟུང་དེ་ལོ་སྟོང་གི་བར་དུ་དག་ད་རུང་གནས་ཡོད་ནི་རེད། དེ་མོ་རེད། དེ་གལ་ཆེན་པོ་རེད། རྣམ་པ་ཚོ་དེ་ག་འཛིན་གྲོགས་ཀྱིས་དེ་ཤ་ཀ་ཨ་ཙི་གོ་དགོས་ཀྱི་ཡིན་ནི་རེད། དག་དེ་ཡང་ན་དག་ས་ཞིང་རྡོ་ཡི་དག་ལོགས་སུ་འབྲི་གསུངས་རེད། དག་རབ་གནས་བྱས་ནས་ལམ་ལ་བཀྲམ་ནའང་དག་ལམ་ཁ་འདྲ་དེ་མོ་གི་ཆ་གི་རིག་ས་སྐྱེ་བོ་མང་བོ་དག་རིག་ས་ད་དེ་ཤ་ཀ་བཞག་ཡིན་ན་མང་བོ་ད་དག་ཉག་ག་ཉོག་ག་དེ་མོ་མི་ཡི་དེ་ཁྱེར་རུང་ཧ་ར་གཙང་མ་སྒྲོག་གཙང་དག་དེ་རིགས་ཡི་ད་ནི་སྒོམ་ཞིབ་འདྲ་མི་འགྱོ་ས་དེ་དེ་མོ་དག་ཉུང་ཙམ་དག་བཞག་དེ་འཕྲོ་དེ་མང་བོ་འདྲ་དགོས་ནི་ཡིན་ན་ཡ་ར་དག་ས་སྟོང་བ་ད་ནི་དག་ས་གཙང་ས་དེ་མོ་དེ་འཇོག་རྒྱུ་དེ་གལ་ཆེ་གི་དེ་དེ་མོ་རེད། དེ་དག་མཐོང་བ་ཙམ་གྱིས་དག་དེ་དེ་རིགས་བཞག་ནས་ན་འདི་ལམ་ཁ་འཇོག་དགོས་ཀྱི་པོ་ཆོ་རོ་ཟེར་ན་རྒྱ་ལམ་ལམ་ཁ་མི་མང་གི་དག་རིག་ས་དེ་མོ་ཡིན་ནས་བཟུང་སྟེ་དེ་མཐོང་བ་ཙམ་གྱིས་དག་ནད་གདོན་སྡིག་སྒྲིབ་དག་སེམས་ཅན་རྣམས་ལ་ཕན་ཐོགས་དགོས་དེ་དག་རེད། དག་སྡིག་སྒྲིབ་དག་ཟེར། དེ་བཞིན་དུ་ཆུ་ནང་ང་དུ་ཡང་ད་དེ་འཕྲོ་དག་མཚོ་རིགས་ཀྱི་མཚོ་གི་ནང་ང་ཅིག་གི་དག་ཅིག་བུམ་གཏེར་འཇོག་ནས་ཡིན་ཙི་ཡིན་ད་ནི་དགོན་པ་ཆེ་གི་དག་ཡིན་གྱི་དག་དག་དགོན་པ་ད་སྒེར་ཡོངས་རྫོགས་ཀྱི་རང་འདོད་པའི་བྱེད་ཏག་ཏག་ཡིན་ནི་རེད། དག་ཁོ་ཅིག་དག་རྒྱུ་ཡོད་ཙིག་ད་ནི་ཁོ་ཅིག་ཨ་ཙིག་ལོག་ཀྱི་ད་ཟེར་ཡི་ཁྱེར་འོང་ད་ནི་དག་དག་དག་ད་མཚོ་རིགས་ཀྱི་མཚོ་ཆུ་རིགས་ཀྱི་ཆུ་གི་ནང་མ་ར་དེ་མོ་ཆ་ག་ཡི་གེ་ཁྱེར་འོང་དེ་འཕྲོ་དེ་ཡ་དག་རང་གི་ངོ་མའི་ངོ་མ་ཅིག་བུམ་གཏེར་དུ་ངར་ཆ་ག་སྒྲུབ་ལུགས་ཟིག་འོ་འདྲེ་ན་དེ་ལྟར་དུ་སྒྲུབ་བཞག་ན་ད་ཡིན་གྱི་ཅི་ད་ནི་དག་དུ་མི་སྒྲུབ་ཡི་ཁྱེར་འོང་ད་ནི་དག་མ་ཐེ་སོང་ཉུ་ཡི་ད་ནི་དེ་རེ་ཡོང་ག་ད་ཁྱེད་རྣམ་པ་ཐམས་ཅད་པོ་འདི་པ་མ་ཉོ་དག་ད་དེ་ཅང་དོན་དག་ཟིག་གོ་མ་རེད། དག་རེད། དེ་དེ་འདྲ་བ་ཟིག་གི་ནི་དག་ད་རེས་དག་བུམ་གཏེར་ཉོ་ན་ནི་རབ་ཟིག་ཏུ་དུ་ན་དག་ཨར་འདི་དེ་ཡོང་གོ་ནི་རྡོ་སོལ་ཏག་ཏག་བརྫངས་བཞག་བ་གི་དག་དྲ་ཐོག་ན་ཡོད་གི་ན་ཨེ་རེད། རྡོ་སོལ་ཏག་ཏག་རེད་ཟེར་ཁུག་མ་ཆ་ག་ཁ་ཕྱེ་དུས་རྡོ་སོལ་ཆ་ག་མ་ར་དག་ཆ་ག་དུ་ནི་དག་ནག་ཐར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 ་འཐོར་འགོ་རྡོ་སོལ་ཟིག་ཕྱིར་གི་ཁུར་གེ་ས་ཞིབ་ན་ཡོད་རེད། དེ་དུ་ཅང་དུ་ས་ཞིབ་བར་འདུག་འདུག་དགོས་མ་རེད། དུ་བུམ་གཏེར་ཡིན་ནི་བཟུང་སྟེ་ཁུར་གེ་ས་ཞིབ་ན་དུ་ཁུར་གེ་བཞག་བཞག་ད་ནི་དག་ཉན་རེད། དག་དུ་ཡར་བླངས་ཡང་ས་ཞིབ་བར་མར་ཟིག་འཕང་གི་དོན་དག་ཅང་ཡོད་དག་དེ་མོ་ད་ནི་དག་ད་འདྲ་མི་འདྲ་མོ་དེ་མོ་རེད་ན་དེ་ཞིག་སྐོར་བ་དེ་ཅིག་གཟབ་གཟབ་ཡེད་དགོས་ནི་མི་དག་ད་དེང་སང་འདི་མོ་སྐོར་བ་དག་ཅིག་དགེ་བ་ཟིག་གི་དག་མི་ལོག་གོ་རེད། དེ་མོ་རེད་ནི་རྣམ་པ་ཐམས་ཅད་པོ་ཕྱིར་བུམ་གཏེར་ད་འདི་ཞིག་གི་སྐོར་བ་དེ་ཡང་མ་ཉན་ཟེར་འོང་ནི་མ་འདི་ནང་ན་ཉན་སྐྱིད་ད་ཡོད་རེད། ད་ཡང་འདི་ཁུར་གེ་གསང་སྔགས་ཀྱི་གཞུང་བཞིན་དུ་དག་སྒྲུབ་དགོས་འདྲེ་དེ་ལས་དགོས་འདྲེ་དེ་ལས་ན་དེ་ཁུར་གེ་ཕན་ཐོགས་འདྲེ་ནི་མ། དེ་མིན་ནས་ཁྱེར་འོང་ད་ནི་ད་འདི་མོ་ཡིག་ད་ནོ་དེང་སང་གི་ད་ང་ཞིག་གི་ཅིག་འདི་མོ་མོ་ལས་འདུག་ནི་ཐམས་ཅད་པོ་གཟུགས་བརྙན་གི་ལག་གོ་འདྲེ་ད་ཅང་དོན་དག་ཆེན་པོ་ཟིག་ཅི་ག་ཡོད་གོ་ནི་མ་རབ་ཟིག་ཏུ་དག་ད་རེས་དུ་རྒྱུ་ཆོག་ལོག་ད་དག་རང་སྡུག་གྱོང་ད་ནི་དེ་ཐོག་སྡུག་གྱོང་གི་མ་ཚད་ཁོར་ཡུག་ཏུ་ད་གི་འདི་བརྫད་དེ། དེ་མོ་ཟིག་གི་ལོག་འགྱོ་གི་འདི་མི་སྐྱ་ཕོ་མོ་ཡིན་ན་བན་དེ་ཡིན་ན་ཁྱེད་རྣམ་པས་དག་ད་རེས་ཅིག་དག་ད་རང་རང་གི་མ་ལས་ན་མ་ལས་ན་ནི་འདི་ཆ་ག་འགན་འཁུར་དགོས་གི་རེད། དེ་མོ་རེད་དག་དེ་ས་དེར་གནས་པའི་འདྲེ་སྤྲིན་དག་རྒྱུ་ལམ་ཆད་དག་སེམས་ཅན་འདྲེ་སྤྲིན་རྣམས་ཀྱི་རྒྱུ་ལམ་ཆད་དག་དག་དེ་རེད། དེ་འཕྲོ་མཐིང་ཤོག་དག་ལ་གསེར་གྱིས་བྲིས་ན་དག་དག་ཤོག་སྔོན་པོ་མཐིང་ཤོག་གི་ཐོག་གསེར་གྱིས་བྲིས་ན་ད་དེ་ནང་གི་དག་དག་ཅིག་བྲིས་ལུགས་བཟང་བོ་རེད། དག་དེ་བྲིས་ལ་མདོག་ཟིག་ད་ནི་དག་ ཡ་ར་དེ་གི་རང་གི་སྐེ་བཏགས་ན་དེ་གི་གང་བཏགས་ན་དེ་གི་དེ་གདོན་བགེགས་འབྱུང་པོ་དེ་གི་གནོད་པ་བྱེད་མི་ནུས་གསུངས་རེད། དེ་གི་ཤི་ནས་རོ་དང་མ་བྲལ་སྐྲག་ན། ད་རིམ་ཐང་ཤོག་གི་དེ་གི་དེ་གསེར་གི་གྲི་གི་ཅན་པོ་རང་གི་སྐེ་འདྲ་བཏགས་གི་དེ་གི་སྲུང་འཁོར་འདྲ་ཀ་བ་འདྲ་དེ་མོ་ན་བཏགས་དགོས་རེད། དེ་ཅན་པོ་སང་ནང་དེ་གི་ཤི་དུས་དེ་རོ་དང་མཉམ་དུ་ནི་དེ་གི་དེ་མ་བྲལ་སྐྲག་དགོས་རེད། དེ་གི་ད་ང་ཞིག་གི་ཁུར་བོ་གི་བཏགས་གྲོལ་འདྲ་ཟིག་དེ་ན་ད་ནི་དེ་གི་དེ་མོ་འདྲ་འདྲ་སྲུང་འཁོར་འདྲ་ད་ད་འདི་མོ་མང་བོ་ཟིག་དེ་ནི་དེ་རིགས་སྔགས་མང་བོ་ཟིག་དེ་ཁུར་གི་རོ་དང་མཉམ་དུ་སྲེག་གཏོང་དགོས་རེད། དེ་གི་སྐྲག་ན་ནི། དེ་གི་འཇའ་ཚོན་འཁྱུག་ཅིང་ནི་དེ་གི་བདེ་ཆེན་འཕོ་བར་ངེས། དེ་གི་དེ་ཤི་དུས་འཇའ་ཤར་བ་ལ་སོགས་པ་བྱེད་ད་གསུངས། དེ་གི་འབྲི་རྒྱུ་དང་ཀློག་རྒྱུ་དང་འདོན་པའི་ཡོན་ཏན་ཚད་ལས་འདས་གསུངས་རེད། མ་འོངས་སེམས་ཅན་དོན་དུ་དེ་གི་བཀོད་དེ་རེ་བ་གསུངས་རེད། ནི་དེ་གི་ད་མ་འོངས་ད་རེས་དེ་གི་ད་གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྣམ་པ་གཉིས་ཀྱིས་དེ་གི་དྲི་བ་དྲིས་ལན་གྱི་སྒོ་ནས་གསུང་རྒྱུ་བོ་དེ་ད་གཏེར་ར་དེ་གི་སྦ་དགོས། དེ་གི་མ་འོངས་པའི་སེམས་ཅན་རྣམས་ཀྱི་དོན་དུ་ནི་སྦ་དགོས་གསུངས་ནས་ནི་དེ་གི་དེ་དེ་ཡི་དེ་འཕྲོ་དེ་གི་ད་རེས་དེ་གི་སྐལ་ལྡན་ལས་ཅན་བུ་དང་འཕྲད་པར་ཤོག་གསུངས་ནས་དེ་གི་ད་སྨོན་ལམ་རྟ་རྒྱུག་བརྒྱུད་པ་ཟིག་ཁྱེར་འོང་ད་ནི་དེ་གི་གུ་རུ་རིན་པོ་ཆེ་གི་ནི་དེ་གི་གཏེར་ཆ་ག་སྦས་ཡི་ད་ནི་དེ་གི་ཆ་ག་ལ་ནི་དེ་གི་སྨོན་ལམ་བཏབ་བོ་ནི་རེད། དེ་གི་མ་འོངས་སྐལ་ལྡན་གྱི་བུ་དང་འཕྲད་པར་ཤོག་གསུངས་ནས་དེ་རིགས་ཡི་དུས་དེ། དེ་འཕྲོ་དེ་ནི་དེ་གི་ད་རེས་ད་ང་ཅག་གི་དེ་གི་བརྒྱུད་པ་གསུམ་དང་ནི་དེ་གི་བརྒྱུད་པ་དྲུག་ཟེར་ཡི་ཁྱེར་འོང་ནི་སྔ་འགྱུར་གི་དེ་འཕྲོ་དེ་གི་ད་རེས་དེ་བརྒྱུད་པ་དྲུག་ཟེར་ཡི་ད་ནི་དེ་གི་བརྒྱུད་པ་དྲུག་ལྡན་དེ་རིགས་ཡོད་ནི་རེད། དེ་གི་དེ་ཅན་པོ་དེ་ནི་དེ་གི་ད་གུ་རུ་རིན་པོ་ཆེ་གི་སྨོན་ལམ་རྟ་རྒྱུག་བརྒྱུད་པ་དེ་རིགས་ཡོད་དུས་དེ་མ་འོངས་པ་ལ་དེ་གི་དཔེར་ན་ནི་གཏེར་སྟོན་ཀརྨ་གླིང་པ་ལ་སོགས་པ་འདི་མོ་གཏེར་སྟོན་ཚད་ལྡན་ཆེ་གི་ནི་དེ་གི་དེ་གཏེར་ནས་བཏོན་ནས་ཁྱེར་འོང་དེ་དེ་འཕྲོ་དེ་སེམས་ཅན་ཡང་བསམ་གྱིས་མི་ཁྱབ་པ་མང་བོ་རེ་རེ་དེ་ནི་དེ་གི་ད། དེ་རིགས་ད་ནི་དེ་གི་དེ་ཡར་དྲངས་འགྱོ་རྒྱུ་ཡོད་ནི་རེད། ཡང་གཏེར་ཆོས་བྱ་ག་ཡང་ཅིག་རྙིང་འགྱོ་རྒྱུ་ཡོད་ནི་རེད། དེ་རྙིང་འགྱོ་རྒྱུ་བོ་དེ་གཙོ་བོ་དེ་ད་ལྟའི་བར་གི་ནི་དེ་གི་མར་བརྒྱུད་དེ་ཁྱེར་འོང་དུས་དབང་འདྲ་བསྐུར་ནི་ཡིན་ན་ད་དེའི་ནང་ན་དམ་ཚིག་ཉམས་པ་འདྲ་དེ་གི་མང་བོ་ཡོད། དེ་འཕྲོ་ཚོགས་སྒྲུབ་འདྲ་ཡིན་ན་ཡང་དེའི་ནང་དམ་ཚིག་ཉམས་པ་མང་བོ་ཡོད། དེ་གི་ཁྱད་པར་འདི་འདི་ཡི་གེ་ཆ་ག་ཡང་དམ་ཚིག་ཉམས་པ་འདྲ་འདི་མོ་འདྲ་མི་འདྲ་གི་ལག་མང་བོ་དེ་གི་བརྒྱུད། ཁྱད་པར་དུ་འདི་ནང་ལྷད་ཅིག་གིས་ཁྱེར་འོང་མ་ཡིག་ཆ་གིས་དེ་གི་འདི་ནང་ཡར་ཅིག་དེ་གི་ཡི་གེ་འདྲ་མི་འདྲ་ཡར་ལ་ལ་ཡར་ཇེ་མང་བ་དང་ལ་ལ་མར་ཇེ་ཉུང་བ་དང་དེ་རིགས་ད་ཙི་གི་གཏེར་ཆོས་དེ་གི་ལྷད་དེ་བུད་འགྱོ་རེད། ཚོང་འདུས་གི་འོ་མ་ལྟ་བུ་ལོག་ཡོད། དེ་དུས་ད་ཚོད་ན་ཡང་དེ་གི་གཏེར་སྟོན་དེ་གི་གཏེར་སྟོན་ལང་མ་ལང་མ་འབྱུང་སོང་རེད། དུས་ད་ཚོད་ན་ཡང་གཏེར་སྟོན་གསར་བ་རེ་ཡོང་བའི་ཁྱེར་འོང་ད་ནི་གཏེར་ཆོས་གསར་བ་རེ་གི་ནི་དེ་གི་ཡང་དུས་སྐབས་རེ་གི་ནང་ཡང་འགྲོ་དོན་རྒྱ་ཆེན་པོ་རེ་དེ་གི་ད་རེས་དེ་གི། དེ་སྒྲུབ་སྟོན་ནི་བོ་རེད། དེ་གི་དེ་ཟིག་གི་གཏེར་ཆོས་ཟེར་གྱི་དེ་སྐྱག་ཡོང་སྐྱིད་གི་དེ་གི་ད་རེས་དེ་གི་དེ་ཁྱད་པར་ཅན་དེ་མོ་ཟིག་དེ་ཡིན་ནི་རེད། སྤྱིར་སངས་རྒྱས་བཅོམ་ལྡན་འདས་བཀའ་ལས་ཡང་གི་ཆོས་ཟིག་བོ་ནི་མ་རེད། ད་དེའི་ནང་གི་ཡང་གཏེར་ཆོས་དེ་ལ་ཡང་ཁིར་གི་ཁིར་གི་ཁྱད་པར་གི་ནི་དེ་གི་དེ་ཁྱད་པར་ཅན་གི་དེ་གི་དེ་ཆོས་ཟིག་ཡིན་རེད། ནི་དེ་གི་ཧ་ཅང་གི་ནི་དེ་གི་གཏེར་ཆོས་དེ་གི་བཟང་དེ་མོ་འདི་ཆ་ག་ཡིན་ན་དེ་གི་ཉམས་ལེན་དེ་གི་ཡིན་ནི་ཡིན་ནི་ཡིན་ན། ཀྱག་ཀྱག་གི་དངོས་གྲུབ་དེ་གི་འབྱུང་ཉེན་ནི་རེད། ང་ཆ་ག་འདྲ་ཟིག་དེ་ཡིན་ན་ད་ནི་དེ་གི་མེ་ཏོག་ལྷ་ལ་བབས་པའི་དེ་གི་ལྷ་སྐལ་དེ་གི་ཕ་ཆོས་གཙང་མ་བླ་མ་ཡིད་བཞིན་ནོར་བུའི་དེ་གི་གསུང་གི་ནང་ན་དེ་གི་ད་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ནས་བཟུང་སྟེ་ནི་དེ་གི་འདི་ན་ཅིག་དེ་གི་ད་རེས་སྒྲུབ་ཐབས་ཆུང་ཆུང་སྟབས་བདེ་མོ་དེ་གི་ད་རབ་དང་རིམ་པ་ཟིག་དེ་གི་ཡོད་ཁེ་ན་དེ་གི་འདི་ཅིག་གི་སྐོར་བ་དེ་ནི་དེ་གི་དེ་སྒྲུབ་ནི་ཡིན་ན་ཡང་དེ་ལས་ཀྱང་ནི་ཡང་དེ་གི་ད་རེས་སྒྲུབ་ཐག་ཉེ་བོ་ཡིན་ནི་རེད། དེ་གི་ཆོས་ཁུར་གི་ངོ་བོའི་སྒོ་ནས་དེ་གི་འདི་བཟང་འདི་མི་བཟང་ཅི་ཟིག་ཡོད་ནི་མ་རེད། ཆ་ག་འདྲ་འདྲ་ཡིན་ནི་རེད། ད་ཡང་སྒྲུབ་ཐག་ཉེ་མི་ཉེ་ལ་དེ་གི་ཡང་ཁྱད་པར་དེའི་བར་ལ་ནི་དེ་གི་དམ་ཚིག་དམ་སེལ་ད་དེ་མོ་གི་དེ་གི་ཆོད་མ་ཆོད་དེ་ཡང་དེ་དངོས་ཡོད་གི་གནས་ཚུལ་རེད། དེ་གི་དེ་ཡོད་ཚར་ཟིག་གི་ཡང་དེ་གི་ད་རེས་དེ་གི་ཕྱིར་ཁུར་གི་བཟང་བ་བྱིན་རླབས་ཅན་ཟིག་ཡིན་ན་མ་ར་དེ་གི་ཡང་དེ་གི་ད་བྱིན་རླབས་གི་ཚན་ཁ་ཇེ་ཞན་ན་བུད་འགྱོ་རེད། དེ་གི་དེ་བརྒྱུད་པ་དེ་གི་གཞན་པ་མ་བོ་ཙིག་གི་ནི་དེ་འཕྲོ་ཀྱག་ཀྱག་གི་སྒྲུབ་ཐག་ཉེ་ནི་རེད། ནི་དེ་གི་དེ་ཆ་གི་མཚན་མ་རེ་ཚོ་བསྡད་དེ་འཕྲོ་དེ་རིགས་སྒྲུབ་དེ་རིགས་ཡིན་ནི་ཡིན་ན། མཆོག་དང་ཐུན་མོང་གི་དངོས་གྲུབ་དེ་གི་ཅིག་འདི་རེད་བསམ་གྱི་དེ་གི་ཐོབ་འོང་རྒྱུ་དེ་ཡོད་སེམས་ཐག་གོར་མོ་རྡོ་དེ་གི་དེ་ཡིན་གི་ཡོད་ནི་རེད། དེ་རང་གི་ཉམས་སུ་མ་བླངས་ན་ཅིག་གོ་རྒྱུ་ཡོད་ནི་མ་རེད། ད་ན་ཟིག་ག་ཅིག་དེ་མོ་ཡིན་འདྲི་ཟིག་ཅིག་ཅིག་སྒྲུང་ཟིག་འདྲ་ཟིག་ཡོད་ཅིག་གོ་རྒྱུ་ཡོད་ནི་མ་རེད། ནམ་ཉམས་སུ་བླངས་ཡིན་ཁྱེར་འོང་ན་རང་རང་གི་གོ་རྒྱུ་ཟིག་ཡོད་རེད། དེ་དེ་མོ་རེད། ནི་དེ་གི་འདི་གཏེར་ར་སྦས་ཡི་ཁྱེར་འོང་མ་འོང་དེ་གི་སྐལ་ལྡན་རྣམས་ལ་འཕྲད་པར་ཤོག་གསུངས་ནས་དེ་གསུངས་པ་གི་དེ་གི་ས་མ་ཡ་800་800། ལོག་ལྟ་ཅན་ལ་གསང་800་800། དམ་ཚིག་ཅན་ལ་གཏད་800་800་གསུངས་ནས་དམ་ཚིག་ལོག་ལྟ་ཅན་ལ་གསང་དགོས་རེད། དམ་ཚིག་ཅན་ལ་གཏད་དགོས་ནི་རེད་གསུངས་རེད། དེ་གི་སྤྲུལ་སྐུ་ཀརྨ་གླིང་པས་གཏེར་ནས་གདན་དྲངས་ཏེ་ཤོག་སེར་ལས་དེ་གི་བཤུས་པ་གོ་གསུངས་ནས་དེ་གི་ད་དེ་གི་ཉུང་ཉུང་ཟིག་བས་མ་གི་ད་ཡིན་ན་ད་ནི་དེ་གི་འདི་མགོ་རྔ་ཆ་ག་དེ་གི་ཚང་ནི་དེ་འཕྲོ་དེ་གི་ཨ་ཙི་གི་དེ་གི་དེ་དེ་མོ་ཟིག་གི་ནི་དེ་གི་དེ་འདི་གཏེར་ཆོས་ཡིན་དུས་བྱིན་རླབས་ཅན་མི་འདྲ་བ་ཟིག་ཡིན་ནི་རེད། ད་བྱིན་རླབས་ཧ་ཟེར་གི་ཞོག་ཕྱིར་གི་གོ་བདེ་མོ་དེ་གི་དེ་དེ་མོ་ཟིག་གི་ལོག་ཡོད་གི། དེ་དེ་ན་རྣམ་པ་ཐམས་ཅད་པོ་ནི་དེ་གི་དེ་སོ་ཡིན་ན་ད་ནི་ད་རང་རང་གི་དེ་གི་ཡ་ཧ་དེ་གི་ལྟ་རྒྱུ། དེ་འཕྲོ་དེ་དེ་གི་ཧ་ར་ཡིན་ན་ད་ནི་དེ་གི་རེད་དེ་གི་དེ་སྤེལ་རྒྱུ། དེ་དེ་མོ་ཅིག་དེ་གི་ད་རེས་གཏེར་སྟོན་ཀརྨ་གླིང་པའི་ནི་དེ་གི་གསུང་དེ་ཞིག་གི་ནང་ན་དེ་གི་ད་དེ་གི་ཕྱིར་ན་འདི་རྐྱང་བ་མ་ཡིན་ཀརྨ་གླིང་པ་སངས་རྒྱས་གླིང་པ་ཕྱིར་གླིང་པ་ཆ་གི་གསུང་བ་ཅིག་གང་བའི་གང་བཟང་བྱིན་རླབས་གང་ཆེ་ཟིག་ཡོད་ནི་མ་རེད། ད་ནི་ཡང་འདི་ཞིག་གི་ནང་དུ་ན་ཡང་ཀྱག་ཀྱག་གི་ཉམས་ལེན་གི་དེ་གི་སྐོར་དེ་གི་ད་རེས་དེ་གི་ད་བར་དོ་ཐོས་གྲོལ་ཟེར་ནི་འདྲ་འདྲ་ད་ནི་དེ་གི་བར་དོ་དྲུག་གི་ཁྲིད་ཡིག་ཟེར་འདི་མོ་གི་སྐོར་དེ་ཧ་ལས་པ་གི་བསམ་གྱིས་མི་ཁྱབ་པའི་གཞུང་ཏག་ཏག་རེད་འོ། དེ་གི་འདི་ཆ་ག་ངོ་མ་ངོ་མ་བཤད་ན་རེད། དེ་དེ་མོ་ཟིག་རེད། ནི་དེ་གི་དེ་ཡིན་ན་ནི་དེ་གི་ དེ་རིགས་ཀྱི་ནི་དེ་གི་རྣམ་པ་ཐམས་ཅད་པོ་དེ་གི་ཐུགས་ཀྱི་བཟུང་ཟེར་གྱི་འོ་དེ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་